This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་ཡི་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་ཚུགས་པའི་སྔོན་ལ། ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་རྗེས། ཁྲིམས་ཁང་གིས་ཊྲམཕ་སྲིད་གཞུང་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་བྱ་དགོས་པའི་བཀའ་རྒྱ་བཏང་ཡོད་ནའང་། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། USAGM་གིས་མ་དངུལ་མཁོ་སྤྲོད་བྱ་རྒྱུར་དུས་འགྱངས་བྱས་རྐྱེན། ཕྱི་ཟླ་5པའི་ཚེས་9ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་སྐབས་ལས་མཚམས་བཞག་པའི་ལས་བྱེད་དང་། ད་ཡོད་ལས་བྱེད་ཕལ་མོ་ཆེ་བར་གཏན་དུ་ལས་མཚམས་འཇོག་རྒྱུ་ཡིན་པས། ཕྱི་ཟླ་5པའི་ཟླ་མཇུག་བར་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་དང་། འབར་མའི་སྐད་ཡིག་སྡེ་ཚན། ཡུ་གུར་སྐད་ཡིག་སྡེ་ཚན། ལའོ་སྐད་ཡིག་སྡེ་ཚན་གྱི་གསར་འགྱུར་འདོན་སྤེལ་མཚམས་འཇོག་ཟིན་གྱི་རེད། དེ་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དབྱིན་ཡིག་སྡེ་ཚན་དང་ཨེ་ཤེ་ཡ་དངོས་དོན་ཞིབ་བཤེར་སྡེ་ཚན། Asia Fact Check Lab་གི་ལས་དོན་ཀྱང་མཚམས་འཇོག་བྱེད་ཀྱི་ཡོད་ལ། ཨེ་ཤེ་ཡ་དངོས་དོན་ཞིབ་བཤེར་ཁང་འདི་ནི་རྒྱ་ནག་གཞུང་གི་འཁྱོག་བཤད་དྲིལ་བསྒྲགས་རྫུན་མ་རྣམས་དབྱེ་ཞིབ་བྱེད་པར་དམིགས་པའི་དམིགས་བསལ་སྡེ་ཚན་ཞིག་ཡིན། རྣམ་པ་ཚོས་ད་བར་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཕྱི་ཟླ་5པའི་ཚེས་7ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་ཤངས་དགའ་ལྡན་ཆོས་འཁོར་གླིང་དང་ཕྱག་ཕྲེང་མི་མང་། ཕག་རི་སྐྱིད་སྡུག་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥེ་རེ་ཌི་རིག་མར་ཛི་མཆོག་འཇར་མ་ནིའི་དབུ་ཁྲིད་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་ཡོད་པ་སོགས་གསར་འགྱུར་དང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་ཡི་ཡིན། ཕྱི་ཟླ་5པའི་ཚེས་7ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་ཤངས་དགའ་ལྡན་ཆོས་འཁོར་གླིང་དང་ཕྱག་ཕྲེང་མི་མང་། ཕག་རི་སྐྱིད་སྡུག་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཟླ་བ་5པའི་ཚེས་7རེས་གཟའ་ལྷག་པའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་ཤངས་དགའ་ལྡན་ཆོས་གླིང་དང་ཕྱག་ཕྲེང་མི་མང་ཁག་ཅིག་དེ་བཞིན་ཕག་རི་མི་མང་བཅས་ནས་ཚེ་དཔག་མེད་དྭངས་མ་བཅུད་ལྡན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་ནས་མི་ལོ་བཅུ་ཕྲག་དུ་མའི་རིང་བསྟན་པའི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པས། མུ་མཐུད་དེ་ལྟར་གནང་རྒྱུའི་བཀའ་བཞེས་བཟང་པོ་ཕེབས་པ་དང་སྦྲགས། མགོན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་འབྱོར་ཏེ། རྒྱ་གར་གྱི་མང་ཚོགས་ནས་མགོན་པོ་མཆོག་ལ་འགོ་ཁྲིད་གལ་ཆེན་ཞིག་ཏུ་ངོས་འཛིན་གྱིས་དགའ་མོས་ཆེན་པོ་གནང་གི་ཡོད་ལ། མགོན་པོ་མཆོག་དང་རྒྱ་གར་གཞུང་མང་གཉིས་ཀྱི་དབར་ཡང་འབྲེལ་བ་དམ་ཟབ་ཡོད་ཅེས་བཀའ་སྩལ་མཛད་སོང་། སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་དེས་བསྟན་པའི་ཞབས་འདེགས་ལོ་བཅུ་ཕྲག་ཁ་ཤས་རིང་ལ་ཡང་ངས་ཏན་ཏན་བསྟན་པའི་ཞབས་འདེགས་སྒྲུབ་ཡག་དང་། སྟོན་པ་བཀའ་དྲིན་ཅན་གྱི་བཀའ་དྲིན་གསབ་ཡག་ཅིག་གི་བྱེད་ཐུབ་ཀྱི་རེད་བསམ་པ་ཅིག་གི་ང་ཚོད་ཐིག་གི་འདུག་འདི་བར་དུ་ཧུར་ཐག་བྱས་པ་ཡིན། ཟི་ལིང་ནས་ཡར་ཡོང་བའི་སྤུ་གུ་ཅིག་ལྷ་སར་ཡར་རྒྱལ་དབང་གི་མཚན་འཁྱེར་བྱས་བཞུགས་ཁྲིའི་སྒང་ལ་ཡར་བསྡད་བསྡད་མ་གཏོགས་སྐད་ཤེས་ཀྱི་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡ་ངས་སྐད་ཆ་བཤད་དེ་གོམས་བྱས་ཡོང་དུས། ད་གང་ལྟར་ལྷ་སར་ཡར་སླེབས་ནས་བསྟན་པ་དང་འགྲོ་བའི་དོན་དག་ལ་ཞབས་འདེགས་གང་འཚམ་བསྒྲུབས་པ་ཡིན། གཙོ་ཆེ་ཤོས་སེ་འབྲས་དགེ་གསུམ་ལ་ཡ་སོ་སོ་གྲྭ་སྐོར་བྱ་ཡག་དང་། ལྷ་ལྡན་སྨོན་ལམ་ཆེན་པོ་ལ་དམ་བཅའ་བཞག་ཡག་དེ་ཡིན་དེ། ཅེས་ང་རང་འགྱོད་པ་མེད་པ་ཅིག་གིས་དངོས་གནས་དྲང་གནས་ཀྱི་ཧུར་ཐག་པ་ཐག་བྱས་པ་ཡིན། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཐོག་བརྟན་བཞུགས་བསྟར་འབུལ་གནང་མཁན་གྱི་ཚོགས་མི་གཙོ་བོར་གྱུར་བའི་དད་ལྡན་མང་ཚོགས་སྟོང་ཚོ་བརྒལ་བ་ཕེབས་ཡོད་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དད་ལྡན་པ་ཁག་ཅིག་ལ་ཐེངས་འདིར་མགོན་པོ་མཆོག་གི་ཞལ་མཇལ་བྱུང་བར་མྱོང་ཚོར་ཇི་བྱུང་སྐོར་བཀའ་འདྲི་ཞུས་པར། ཁོང་རྣམས་ནས་དགའ་ཚོར་ཆེན་པོས་སྐལ་པ་བཟང་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ལའང་སྟབས་ཞེ་དྲག་གི་སྐལ་པ་བཟང་པོ་ཞེ་དྲག་བྱུང་སོང་། ད་རེས་འདི་ཚོགས་པ་གསུམ་གྱི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་གྲངས་90ཐམ་པ་ལ་ཕེབས་པའི་ཨ་ནི་གོ་སྟོན་གྱི་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡག་གི་སྐལ་བཟང་གི་གོ་སྐབས་དཔེ་མ་སྲིད་ཡག་པོ་བྱུང་སོང་། འདིའི་ཚོགས་པ་གསུམ་དེ་ཕ་རེད། ད་འཛམ་བུ་གླིང་ཤར་ནུབ་གང་ས་རེད། ལྷག་པར་དུ་རྒྱ་གར་རེད། བལ་ཡུལ་རེད། འབྲུག་རེད། དུ་བ་གནས་པའི་ཨ་ནི་ཕ་རེད་མི་མང་རེད། དེ་ག་ནང་བཞིན་ཨ་ནི་ཤངས་དགའ་ལྡན་ཆོས་འཁོར་དགོན་པ་ ཐུན་མོང་རེད། དེ་ག་ནང་བཞིན་ཆ་ཕྲེང་མི་མང་ཁག་ཅིག་ཐུན་མོང་ཚོགས་པ་གསུམ་འདི་གསུམ་གྱི་ཐོག་ནས་ད་རེས་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་བྱས། དེའི་སྐབས་ལ་བཅར་ཡག་གི་གོ་སྐབས་བྱུང་སྟེ་སོ་སོ་དཔེ་མ་སྲིད་སྐལ་བ་བཟང་པོ་དང་དེ་བྱུང་སོང་ཞུ་ཡ་ཡིན། ཨ་ནི་དེ་རིང་གོང་ས་མཆོག་མཇལ་བྱས། ཨ་ནི་དེ་འདྲའི་དུས་སྐབས་བཟང་པོ་དེ་འདྲའི་རག་དུས་ང་ཚོ་དཔེ་བསོད་བདེ་ཆེན་པོ་ཡིན་བསམ་སོང་། ཨ་ནི་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་སྨོན་ལམ་ཞུ་གི་ཡོད། ཨ་ནི་ད་རེས་དེ་བརྟན་བཞུགས་འདི་འདྲས་བཅར་ཡིན། ཨ་ནི་སྐུ་མདུན་མཇལ་བྱས་ཨ་ནི་དཔེ་ཞེ་པོ་ཅིག་སེམས་པ་དཔེ་མི་སྲིད་དགའ་པོ་བྱུང་། ད་རེས་འདི་འདྲས་གོ་སྐབས་འདི་འདྲས་ཞིག་རག་ནས་ང་རང་དུས་ཚོད་བཟོས་བྱས་སླེབས་ཏེ་ང་ནང་མི་གང་ག་ཁྲིད་ནས་ཡོང་བ་ཡིན། རྩ་བའི་འདི་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ར་ཕེབས་པའི་སྐུའི་གོ་སྟོན་དང་བསྟུན། བོད་མི་སྒྲིག་འཛུགས་གཙོ་བོར་གྱུར་པའི་ཚོགས་པ་སྐྱིད་སྡུག་མང་དག་ཅིག་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད། དེ་ཡང་ཟླ་བ་6པའི་ཚེས་4ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྡོར་གླིང་གཏན་སློབ་ཀྱི་སློབ་ཟུར་ཚོགས་པ་དང་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ། མི་ནི་སོ་ཊའི་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ཟླ་བ་6པའི་ཚེས་30ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་གོ་སྟོན་དང་བསྟུན་བོད་ལྗོངས་མདོ་སྨད་ཆོལ་ཁའི་གཞིས་བྱེས་མི་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། དེ་བཞིན་ཟླ་བ་7པའི་ཚེས་5ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཧྥེ་རེ་རིག་མར་ཛ་མཆོག་འཇར་མ་ནིའི་དབུ་ཁྲིད་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་ཡོད་པའི་སྐོར་གསར་འགོད་པ་བསྟན་འཛིན་བསྟན་སྐྱོང་ལགས་ཀྱིས་སྙན་སྒྲོན་ཞུས་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཧྥེ་རེ་རིག་མར་ཛ་མཆོག་འཇར་མ་ནིའི་ཅན་སི་ལར་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་འདུག་དེ་ཡང་ཕྱི་ལོ་2025ཟླ་བ་5པའི་ཚེས་7ཉིན་བསྩལ་བའི་འཚམས་འཕྲིན་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོས་རང་ཆུང་དུས་ནས་འཇར་མ་ནིའི་མི་མང་ལ་སེམས་ཐག་ཉེ་པོ་ཚོར་མྱོང་ཡོད་ལ། འདས་པའི་ལོ་མང་པོའི་རིང་ལ་ངོས་རང་སྐུ་ཉིད་ཀྱི་རྒྱལ་ཁབ་ཏུ་ཐེངས་མང་བསྐྱོད་མྱོང་ཡོད། འཇར་མ་ནིའི་མི་མང་ཚོས་བོད་མི་མང་གིས་འཚེ་བ་མེད་པའི་ལམ་ནས་རང་དབང་འཐབ་རྩོད་བྱེད་བཞིན་པར་རྒྱབ་སྐྱོར་དང་། ངོས་ཀྱིས་བྱམས་སྙིང་རྗེ་དང་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་གོང་མཐོར། ཆོས་ལུགས་མཐུན་འབྲེལ་ལྟ་བུའི་འགྲོ་བ་མིའི་རིན་ཐང་གོང་མཐོར་གཏོང་ཐབས་ཀྱི་འབད་བརྩོན་ལ་དོ་སྣང་གནང་བར་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་དང་། དེ་བཞིན་མགོན་པོ་མཆོག་གིས་མུ་མཐུད་དེང་སྐབས་འཛམ་གླིང་ནང་ལ་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་ཅིང་། སྐུ་ཉིད་ནས་དཀའ་ངལ་ཡོད་པའི་དུས་སྐབས་འདིའི་ནང་འོས་ཤིང་འཚམ་པའི་འགོ་ཁྲིད་གནང་ཐུབ་པའི་ཡིད་ཆེས་ཡོད། ངོས་ཀྱིས་རྒྱུན་དུ་ཡུ་རོབ་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཡོངས་ཀྱིས་ཐུན་མོང་གི་ཁེ་ཕན་དང་བདེ་དོན་གལ་ཆེར་བཟུང་གི་ཡོད་པའི་ལམ་སྲོལ་དེ་བརྩི་མཐོང་ཞུ་གི་ཡོད་ལ། ངས་མཉམ་འབྲེལ་གྱི་ལམ་སྲོལ་འདིས་རྒྱལ་ཁབ་གཞན་ལ་སེམས་འགུལ་དང་འཛམ་གླིང་ནང་ཞི་བདེ་དང་དཔལ་འབྱོར་གོང་འཕེལ་གཏོང་བར་ཕན་ཐོགས་ཡོང་བའི་ཡིད་ཆེས་བྱེད་ཀྱི་ཡོད། ཅེས་བཀའ་སྩལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན། ཇེག་མར་ཤེལ་བོད་ཀྱི་རིག་གཞུང་འགྲེམས་སྟོན་ཁང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་བའི་འཛམ་གླིང་འདིའི་ཐོག་ཞི་བདེའི་འགོ་ཁྲིད་ཁག་ཅིག་གི་ཐོག་འགྲེམས་སྟོན་གནང་རྒྱུ་ཡིན་པའི། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཇེག་མར་ཤེལ་བོད་ཀྱི་རིག་གཞུང་འགྲེམས་སྟོན་ཁང་གིས། Global Resonance Voices for Unity in Contemporary Society ཞེས་འཛམ་གླིང་ཡོངས་ཀྱི་མཐུན་སྒྲིལ། དེང་རབས་སྤྱི་ཚོགས་ནང་གི་མཐུན་སྒྲིལ་གྱི་འབོད་སྒྲ་ཞེས་པའི་འགྲེམས་སྟོན་ཞིག་ཟླ་བ་5པའི་ཚེས་15ཉིན་གྱི་དགོང་མོའི་ཆུ་ཚོད་7པར་དབུ་འབྱེད་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་ཇེག་མར་ཤེལ་བོད་ཀྱི་རིག་གཞུང་འགྲེམས་སྟོན་དེས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བདག་ཉིད་ཆེན་པོ་གྷན་དྷི། མཱ་ཊིན་ལུ་ཐར་ཀིང་། ནེལ་སན་མན་ཌེ་ལ། མ་དར་ޓེ་རེ་ས་སོགས་ཞི་བདེ་དང་སྙིང་རྗེ། དྲང་བདེན་མཚོན་དོན་མི་སྣ་དྲུག་གི་སྐུ་ཚེར་ལེགས་སྐྱེས་དང་ཆེ་བསྟོད་ཞུ་རྒྱུ་ཡིན་འདུག་ལ། འགྲེམས་སྟོན་དེའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་ལ་དམིགས་བསལ་གལ་གནད་ཆེན་པོར་ངོས་འཛིན་གནང་རྒྱུ་རེད་འདུག་ཨ་རིར་འཚོགས་འཆར་ཡོད་པའི་འགྲེམས་སྟོན་དེར་དུས་རབས་16པ་ནས་18པའི་བར་བཅས་ལོ་ངོ་བརྒྱ་ཕྲག་མང་པོའི་རིང་གི་བྱང་ཆུབ་སེམས་དཔའི་སྐུ་བརྙན་ཁག་ཅིག་དང་ལྷན། གཏིང་ཟབ་ཀྱི་ལོ་རྒྱུས་རྒྱབ་ལྗོངས་ལྡན་པའི་ཐང་ག་རྩ་ཆེན་ཞིག་དང་། དུས་རབས་20པའི་ནང་པཎ་ཆེན་རིན་པོ་ཆེའི་དུས་སྐབས་ཤིག་ལ་བེད་སྤྱོད་གནང་བའི་ཆོ་གའི་ཕྱག་ཆས་13བཅས་ཀྱང་འགྲེམས་སྟོན་གནང་རྒྱུ་ཡིན་འདུག་ལ། འགྲེམས་སྟོན་ཁང་འདིས་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དང་མཉམ་འབྲེལ་ཐོག་གོང་ས་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་སྐུ་ན་ཕྲ་བའི་དུས་སྐབས་དང་བཙན་བྱོལ་གྱི་མི་ཚེ། དེ་བཞིན་འཛམ་གླིང་སྡིངས་ཆའི་ཐོག་ཤུགས་རྐྱེན། ཐུགས་ཀྱི་དམ་བཅའ་བཞི་སོགས་ཀྱི་སྐོར་དང་འབྲེལ་སྐུའི་མཛད་རྣམ་པར་རིས་འགྲེམས་སྟོན་ཞིག་ཀྱང་གནང་འཆར་འདུག་དེ་འབྲེལ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་འབྱོར་ལགས་ཀྱིས། དེ་སྔ་ང་ཚོ་2024ནས་བྱས་ནས་དྲ་ཐོག་ཐོག་ནས་ཕར་ཚུར་ག་ཞུ་རེད་བསམ་ཚུལ་བརྗེ་ལེན་དང་ཨ་ནི་གཅིག་གི་གཅིག་ཕན་གཅིག་གྲོགས་ཀྱིས་ཡང་ང་ཚོ་ལས་གཞི་ག་འདྲས་མཉམ་རུབ་མཉམ་ལས་ཐོག་ནས་གནང་ཐུབ་ཀྱི་རེད་ལབ་ནས་ང་ཚོ་ཕར་ཚུར་གྲོས་གླེང་མང་པོ་བྱུང་རེད། ཨ་ནི་སྟབས་ལེགས་པ་གཅིག་ལ་འདི་ལོ་སྤྱི་ཟླ་2པ་ནང་ལོགས་ལ་ང་ཚོ་བྱང་ཨ་རིའི་སྐོར་སྐྱོད་དེ་སྟབས་བསྟུན་བྱས་ཨ་ནི་ཁོ་རང་ཚོ་འགྲེམས་སྟོན་ལ་དངོས་སུ་བཅར་ཡ་བྱུང་སོང་། འདི་དུས་ང་ཚོ་ཁོ་རང་ཚོ་གི་འགྲེམས་སྟོན་འདི་གཅིག་ག་ཞུ་རེད། ཅ་ལག་དངོས་པོ་ག་རེ་ཡོད་མེད་དང་དེ་བཞིན་ང་རང་ཚོ་ལ་ཡང་གཅིག་གི་མཉམ་ལས་ཀྱི་ངོ་བོ་ག་རེ་གྲུབ་ཐུབ་ཀྱི་རེད། དེ་འདྲ་ཅིག་ཕར་ཚུར་ང་ཚོས་བསམ་ཚུལ་བརྗེ་ལེན་བྱེད་དུས། ད་འདི་ནང་ལོགས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འགྲེམས་སྟོན་དེ་དང་ཐད་བྱས་ཨ་ནི་ང་རང་ཚོ་གི་ག་ཞུ་དགོས་རེད། སྐུ་པར་སྙིང་བསྡུས་ཁ་ཤས་ཅིག་ང་ཚོ་ད་ལྟ་ཁོ་རང་ཚོ་ལ་མཐུན་འགྱུར་བྱ་རེད་དང་དེ་འདྲས་ཅིག་དེ་དུས་ང་ཚོ་ཕར་ཚུར་འབྲེལ་བ་བྱུང་སོང་། དེ་འབྲེལ་བ་བྱུང་བ་གཞིར་བཟུང་གིས་ད་ང་ཚོ་གིས་ད་ལྟ་སླེབས་ལ་ཉེ་བའི་སྤྱི་ཟླ་5་པའི་ཚེས་15་ལ་ཁོ་རང་ཚོ་མཉམ་དུ་ང་ཚོ་འགྲེམས་སྟོན། ད་གཙོ་བོ་ང་ཚོ་གི་ག་ཞུ་དགོས་རེད། པར་དང་དེ་ཚོ་གི་ཆོག་མཆན་བྱས་ཨ་ནི་ཁོ་རང་ཚོ་ཕར་ནས་པར་སྐྲུན་བྱས་བྱས་ཚང་མ་ཁོ་རང་ཚོ་གིས་གནང་བ་དེ་འདྲ་ཆགས་བསྡད་ཀྱི་འདུག། གཞི་རྩའི་ཇེག་མར་ཤའི་བོད་ཀྱི་རིག་གཞུང་འགྲེམས་སྟོན་ཁང་ནི་རིག་གཞུང་གི་གལ་གནད་ལྡན་པའི་མཆོད་རྫས་རྣམས་ཉར་ཚགས་ཕྱོགས་བསྡུས་ཀྱིས་འཛམ་གླིང་ཡོངས་ཀྱི་མི་མང་ལ་བོད་ཀྱི་སྒྱུ་རྩལ་དང་རིག་གཞུང་། ལོ་རྒྱུས་བཅས་ཀྱི་སྐོར་གོ་རྟོགས་སྤེལ་ཆེད་གསར་འཛུགས་གནང་བ་ཞིག་རེད་འདུག་ལ། འགྲེམས་སྟོན་ཁང་གི་ཕྱིའི་བཟོ་དབྱིབས་དེ་ཡང་བོད་བརྒྱུད་ནང་བསྟན་གྱི་དགོན་པ་དང་ལྷག་པར་དུ་ལྷ་སའི་པོ་ཏཱ་ལ་དང་འདྲ་བར་བཟོ་བཀོད་བྱས་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཟློས་གར་ཚོགས་པའི་འགོ་ཁྲིད་འོག་བོད་ཀྱི་ཞོ་སྟོན་ཐེངས་28་པ་དབུ་འབྱེད་གནང་ཡོད་པའི་སྐོར་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཕྱི་ལོ་2025་ཟླ་བ་5་པའི་ཚེས་7་རེས་གཟའ་ལྷག་པའི་ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་མདུན་ཐང་དུ་བཙན་བྱོལ་ནང་གི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28་འགོ་འཛུགས་ཀྱིས་སྐབས་དེར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ཅིག་ཆེད་ཕེབས་གནང་ཡོད་པ་རེད་འདུག། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས། ད་ཞོ་སྟོན་ལྟ་བུ་ཆ་མཚོན་པ་ཡིན་པ་ཡིན་ན། སྤྱི་ལོ་1960་ཡས་མས་ལ་ཡ་རྩ་བའི་ས་གནས་ཁག་མང་པོ་ཅིག་ནང་ལ་ཡ་བསྐྱར་གསོ་བྱས་ཡོད་རེད། ད་ཡིན་ནའི་དངོས་སུ་ལ་རྒྱས་འཛོམས་ཚོགས་ཡས་འདི་རྒྱལ་བ་རིན་པོ་ཆེས་བཀའ་སློབ་སྔ་ཕྱི་གནང་ནས་92་ལོ་ལ་ཡ་བཀའ་སློབ་ཅིག་གནང་ཡོད་རེད། དེ་སོང་93་ལོ་ལ་ཡ་དངོས་སུ་བོད་ཀྱི་ཟློས་གར་ཚོགས་པ་གི་སྣེ་ཁྲིད་ནས་ཞོ་སྟོན་ཚོགས་ཁག་བཞི་རྡ་རམ་ས་ལ་ཚོགས་པ་རེད། དེ་ནས་ཞོ་སྟོན་འདི་ཐེངས་དང་པོ་ཆགས་བསྡད་ཡོད་རེད། དེའི་རྗེས་ལ་ད་ལྟ་བར་དུ་ཞོ་སྟོན་ཐེངས་28། ད་ལོ་དམིགས་བསལ་གྱི་ང་ཚོ་ཟླ་ཉིན་ང་ཚོ་རྡ་རམ་ས་ལ་ཚོགས་པ་རེད། ད་ལོ་དམིགས་བསལ་ཚོགས་དགོས་ཡ་དེ་ཟླ་ཉིན་ང་ཚོ་ཕྱོགས་མཐའི་ལྷ་མོ་ཚོགས་པ་གི་རྒྱལ་ཡོངས་ལྷ་མོ་ཚོགས་པའི་ཚོགས་འདུ་ཚོགས་པ་རེད། དེ་ཚོ་ད་སྐུ་མདུན་ལ་ཡ་རྒྱལ་བའི་གོ་སྟོན་ད་དགུང་གྲངས་90་ལ་ཕེབས་ཡོད་སོང་ཙང་འདི་ལ་ཡ་ད་ཅིག་སྐུ་མདུན་ལ་ཡ་བཀའ་དྲིན་རྗེས་དྲན། ཨ་ནི་ཁོང་གི་གོ་སྟོན་གྱི་སྲུང་བརྩི་ལ་སྟབས་བསྟུན་ནས་ད་ང་ཚོ་འཁྲབ་སྟོན་བྱས་བྱས་འདུག། ཟླ་ཉིན་དམིགས་བསལ་ང་ཚོ་འདི་གྲོས་ཆོད་བཞག་པ་སོང་ཙང་ད་ལོ་སྲུང་བརྩི་ཞུ་ཡ་འདི་རེད། ད་ཡིན་ནའི་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡང་ང་ཚོ་ཨ་རིའི་གཞུང་གི་རོགས་དངུལ་འདི་2016་ནས་བཟུང་ད་རོགས་དངུལ་རག་པ་སོང་ཙང་འདིའི་ཁོངས་ལ་ཡང་ང་ཚོ་འཆར་གཞི་ཕུལ་ནས་རག་པ་རེད། ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ད་སྐུའི་གོ་སྟོན་དང་གལ་ཆེན་པོ་ཡིན་ཟེར་ནས་ཁོང་ཚོ་གི་སྲིད་གཞུང་རྙིང་པ་གི་ཞལ་བཞེས་ཐོབ་ནས་བཀའ་འཁྲོལ་ཐོབ་ཀྱོག་ཅིག་རེད། ད་ཡིན་ད་ལྟ་སྲིད་གཞུང་གསར་པ་ཕེབས་པའི་སྐབས་སུ་ལ་ཡང་ད་ང་ཚོ་གཅིག་པོ་མ་རེད། USAID གི་ཕན་ཌི་ཁ་ས་དེ་རོགས་དངུལ་ཆ་ཚང་མཚམས་འཇོག་བྱས་པའི་སྐབས་སུ་ད་ང་ཚོ་འདི་ནང་ཚུད་བསྡད་པ་རེད། ད་ཡིན་པས་ན་འདི་ག་ཚང་མ་གི་ངས་ད་གིན་གཏམ་བཤད་ནས་ཞུས་པ་ནང་བཞིན་རེད། ད་བསྟན་བདག་བླ་ཆེན་ཁག་རེད། གཏོང་ཕོད་ཅན་གྱི་ཕྱི་ནང་གི་སྦྱིན་བདག་རེད། དེ་ཚོ་དང་ཕྱི་རྒྱལ་གྱི་རོགས་ཚོགས་ཁག་རེད། དེ་ཚོར་ད་ང་ཚོ་ཐབས་ཤེས་ཞུས་དང་ཞུ་བཞིན་པ་ཡིན། ད་ཡིན་ན་ཐབས་ཤེས་ཞུ་མིན་ལ་ད་རག་མིན་ལ་མ་ལྟོས་པས་ད་རག་པ་ཡིན་པས་ན་ཨ་ནི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་རེད། མ་རག་པ་ཡིན་པས་ན་ད་ང་ཚོ་ཚོགས་པ་ནས་བཏང་ཡ་རེད། ད་དེ་བཏང་ཡ་ལ་ང་ཚོའི་ངོས་ནས་ཡ་ད་ཅིག་ག་རེ་གནས་སྟངས་ག་འདྲ་ཆགས་ཡོད་ན་ང་ཚོ་བཏང་དགོས་ཀྱི་རེད། འདི་ག་གསར་འགོད་པས་ཐེངས་འདིའི་བཙན་བྱོལ་ནང་གི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28་པའི་ཐོག་མཉམ་ཞུགས་གནང་མཁན་གྱི་ཚོགས་མི་ཁག་ཅིག་ལ་ཞོ་སྟོན་གྱི་གལ་གནད་དང་འཁྲབ་གཞུང་སྐོར་བཀའ་འདྲི་ཞུས་པར། མ་སུ་རི་བོད་ཁྱིམ་སློབ་གྲྭའི་ལྷ་མོའི་འཁྲབ་སྟོན་སྣེ་ཁྲིད་མཁན་རྒན་ལྷག་པ་ཚེ་རིང་ལགས་ཀྱིས། ཨ་ལས་ད་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད། རིག་གཞུང་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མི་རིགས་ཅིག་གི་ངོ་བོ་མཚོན་བྱེད་དུ་རེད། གཉིས་ནས་སྔར་གྱི་སྐྱེས་བུ་དམ་པ་ཟེར་ནས་མི་འདུག་སྔོན་མ་གི་མི་རབས་ཚོ་གི་རིག་གཞུང་དཔེ་མ་སྲིད་ཀྱི་གཏིང་ཟབ་པོ་ཅིག་འདི་གནང་ཤོག་རེད། ད་ཡིན་ནའི་འདི་ག་རེ་ཟེར་དགོས་རེད། གཅེས་འཛིན་འདི་རྒྱབ་མ་སོང་། ད་ལྟ་བཀའ་འདྲི་གནང་བ་ནང་བཞིན་གཅེས་འཛིན་ཟེར་ནས་མི་འདུག་ཕ་གིའི་བདག་པོ་འདི་རྒྱབ་མ་སོང་། རྒྱབ་པ་ལ་ཡ་གཞོན་སྐྱེས་ཚོ་ལ་ར་ཞེ་པོ་ལེགས་འདུག་རྒན་རབས་ཚོ་ནས་རིམ་པ་བྱས་ནས་མར་ཅིག་ད་ག་རེ་ཟེར་དགོས་རེད། མེད་པ་ཆགས་འགྲོ་གི་རེད། འདི་གཞོན་སྐྱེས་ཚོས་བདག་པོ་རྒྱག་དགོས་ཀྱི་ཡོད་དུས་ཙང་ད་གཞོན་སྐྱེས་ནང་ལ་ཡ་གཙོ་གནད་འདི་སྐད་ཡིག་ཉམས་ཆག་ཞེ་པོ་འགྲོ་གི་འདུག་སྐད་ཡིག་གཉིས་དེ་ཉམས་ཆག་ཕྱིན་ཚར་སོང་ན་ཨ་ནི་རིག་གཞུང་ཟེར་དེ་ད་དཀའ་ལས་ཁག་པོ་ཞིག་ཆགས་ཚར། བྱས་ཙང་དེ་འདྲ་ཡིན་དུས་ཙང་ལ་ཡ་ད་ང་ཚོ་ལྷ་མོ་བརྒྱུད་ནས་ག་རེ་ཡོང་བསྡད་ཀྱི་འདུག་ཟེར་ན་སྤུ་གུ་ཚོ་ལ་ཡ་ཕ་གི་ཅིག་དོ་ར་དཀྲུག་མཁན་བཞིན་པ་ཡིན་ན་ལས། ལྷ་མོའི་ཅིག་གཞས་དེ་ཚོ་ལ་ཡ་གཞས་ཐུན་མོང་མ་ཡིན་པ་ཅིག་དང་ཚིག་ཟབ་པོ་དོན་ཟབ་པོ་ཞེ་པོ་ཅིག་ཡོད་རེད། དེ་དང་ཕྱོགས་མཚུངས་པའི་ག་རེ་ཟེར་དགོས་རེད། སྤུ་གུ་ཅིག་ལ་ཡ་ཅིག་སྐད་ཆ་བཤད་ཡ་ཅིག་ལས་མེད་པ་ཡིན་ནའི་བོད་སྐད་གཙང་མ་དང་བོད་སྐད་དོན་དང་ལྡན་པ་ཅིག་དགོས་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙང་ལ་ད་ལྷ་མོའི་རིག་གཞུང་གི་ཆ་ནས་བྱས་པ་ཡིན་ན་ང་རང་ཚོའི་གཞོན་སྐྱེས་ཚོས་དོ་སྣང་ཡག་པོ་བྱེད་ཐུབ་པ་ཡིན་ན་མི་རིགས་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཡ་ད་ཤུགས་མ་ཐག་ལ་ཕན་ཐོགས་ཡོད་བསྡད་མཁན་ཅིག་རེད། ཞེ་དྲག་གི་ནུས་པ་ཐོན་པ་ཅིག། གཞན་ཡང་ལྕགས་ཟམ་བོད་ཀྱི་ལྷ་མོའི་གླུ་གར་ཚོགས་པའི་འགན་འཛིན་ཚེ་རིང་དབང་མོ་ལགས་ཀྱིས། ལགས། ངས་ངོ་སྤྲོད་བྱེད་ཚར་ས། ཨ་ནི་ང་ཚོའི་གི་ལྷ་གཞུང་ཆོས་རྒྱལ་ནོར་བཟང་སྤྱན་འབུལ་ཞུ་གི་ཡོད་ད་ལན། ཨ་ནི་ ང་ཚོ་ལ་ཆ་བཞག་ན་ད་ད་ལྟ་བར་དུ་སོ་སོ་སོ་འགྲོ་སོང་བཏང་ནས་སོ་སོ་སོ་གི་དཔལ་འབྱོར་ཐབས་ཤེས་བྱས་ནས་སོ་སོ་སོ་དུས་ཚོད་བློས་བཏང་བྱས་ཨ་ནི་འདི་ཞོ་སྟོན་འདི་རྩ་ཆེན་པོ་ཞེ་པོ་རྩིས་བྱས་ཡོང་ཡིན། ལོ་བཞི་མུ་མཐུད་ནས་བཅར་ཐུབ་སོང་། སྐལ་པ་བཟང་པོ་ཅིག་ལ་ར། ཨ་ནི་ད་ལན་ཡིན་ནའི་རེད། དགུ་སྟོན་རེད། རྩ་ཆེན་པོ་རེད། ཨ་རི་གི་རོགས་དངུལ་དང་དེ་འདྲའི་མེད་པ་ཆགས་དེ་འདྲ་བྱས་ནས་ཟླ་བ་གཅིག་ཙམ་ཕར་འགྱངས་འགྲོ་དུས་ག་ལ་ང་ཚོ་གི་སྔས་ནས་གྲ་སྒྲིག་བྱས་བྱས་གནམ་གྲུ་ཊི་ཀེ་ཊི་དང་ཚང་མ་ལྟོ་འཁྲབ་སྟོན་པ་ཚང་མ་དགོངས་པ་ཞུ་ལས་ཀ་ནས་ཟླ་བ་གཅིག་ཙམ་དེ་འདྲ། ཨ་ནི་ཕར་འགྱངས་འགྲོ་རེད་ལབ་དུས་འཁྲབ་སྟོན་པ་ཡག་པོ་དེ་འདྲ་མང་པོ་ཞེ་པོ་ཅིག་དགོངས་པ་ཡར་འགྱངས་རག་མ་སོང་། ཨ་ནི་ད་གཞན་པ་ལས་ཀ་བྱེད་མཁན་དང་དེ་འདྲ་བྱས་ནས་ཁག་པོ་བྱས་ནས། ཨ་ནི་ད་ལན་ང་ཚོ་ཡིན་ནའི་ལས་ཨ་རི་ཚུར་མ་ཡོང་གོང་ནས་ཕ་གིའི་རྒན་བསོད་ནམས་ལགས་ང་ཚོ་ལྷ་མོ་དགེ་རྒན་ཟློས་གར་ནས་ཐོན་བཞག་པ་རྒན་ནོར་བུ་ཚེ་ལགས་རྗེས་ལ་ལྷ་མོ་དགེ་རྒན་ཁོ་རང་རེད་བ། ཁོ་རང་གིས་ང་ཚོ་ལ་སྣེ་ཁྲིད་བྱས་འཁྲབ་གཞུང་དང་དེ་ཚོ་ཚང་མ་ཁ་པར་སྒང་ལ་སྦྱངས་ཡིན། ད་ང་ཚོ་གི་འཁྲབ་སྟོན་བྱེད་མཁན་ཚང་མ་ཡང་ཨ་རི་ཡིན་ནའི་ལས་ས་ཆ་གཅིག་ལ་ཡོད་མ་རེད་བ། ག་བ་ག་ས་ནས་ཡོད་རེད། ཁེ་ན་ཌ་ནས་ཡོད་རེད། ནིའུ་ཡོག་ནས་ཡོད་རེད། བོ་སི་ཊོན། བོ་སི་ཊོན་མ་རེད། པོར་ཊི་ལེན་ཌ། སན་ཧྥ་རན་སིས་ཀོ། ལོས་ཨན་ཇེ་ལེས། ག་བ་ག་ས་ནས་ཡོད་རེད། བྱས་ཙང་ང་ཚོ་ཁ་པར་སྒང་ལ་མང་ཆེ་སྦྱོང་བརྡར་བྱེད་རེད་མ་གཏོགས་མཉམ་པོ་ཐུག་ནས་སྦྱོང་ཡ་དེ་དེ་ལ་མ་དེ་སྦྱོང་ཐུབ་ཡོད་མ་རེད་ལགས། གཞན་ཡང་བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པའི་འགན་འཛིན་བྱམས་པ་ལགས་ཀྱིས། ང་ད་ལྟ་དེ་ལྷ་མོ་ཚོགས་པ་བལ་ཡུལ་ལྷ་མོ་ཚོགས་པ་ལ་འཛུལ་ཞུགས་བྱས་ནས་ལོ་21་འགྲོ་འགྲོ་ར་བྱེད་ཀྱི་འདུག་ས་ང་དེ་དེ་པ་ཡི་ད་དེ་པ་ར་དེ་ལ་ཏེ་སི་ལས་ཀ་ཁེ་དེ་ད་མ་ཤི་ད་ང་ད་པ་དེ་དེ་པ་འགྲོ་ཡིན། ཨ་ནི་སྔས་མ་འདྲ་བོ་ཡིན་ན་གཞོན་སྐྱེས་འཁྲབ་མཁན་མ་རག་རྒན་གོག་འཁྲབ་མཁན་ཡོད་རེད། ཨ་ནི་སྐབས་དེ་དུས་འདྲ་བོ་ཆ་བཞག་ན་ཨ་ནི་ཡང་གཟིགས་མོ་གཟིགས་མཁན་དཔེ་མང་པོ་ཡོད་རེད། ཊི་པལ་ཤུགས་མི་ཤུགས་འདྲ་བོ་ཡོད་དེ་རེད། ཨ་ནི་རྟགས་ཡག་པ་ཅིག་ལ་སྐུ་མདུན་ཕེབས་ཀྱི་ཡོད་རེད། བྱས་ཙང་སྐལ་བ་བཟང་པོ་ཞེ་དྲག་རེད། ཨ་ནི་དེ་དུས་ཙམ་པ་ད་ད་ལྟ་ཡིན་ན་ནི་ད་ང་ཚོ་བལ་ཡུལ་ལྷ་མོ་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་ན་མི་100་ལྷག་ད་ལྟ་དེ་ཚོགས་མི་ཡོད་རེད། ཡིན་ན་ད་གཟིགས་མོ་གཟིགས་མཁན་ཉུང་རུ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 ་འགྲོ་གི་ད། བྱས་ཙང་དེ་བྱེད་དུས་ཙམ་པ་ལ་གཞོན་སྐྱེས་དེ་ཚོ་གི་གཟིགས་མོ་གཟིགས་ག་ཕེབས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་ཡིན་ན་ནི་ཟླ་བ་དང་ལོ་གཅིག་ནས་དཀའ་ལས་བརྒྱབ་ནས་ད་རིག་གཞུང་གལ་ཆེན་པོ་རེད་ཟེར་ནས་ཨ་ནི་སྦྱང་བརྡར་བྱས་ནས་དཔེ་ཡག་པོ་ཞིག་སྟོན་དགོས་བསམ་ནས་བསྟན་ས་སླེབས་དུས་ཙམ་པ་གཟིགས་མོ་གཟིགས་མཁན་མེད་དུས་ཙམ་པ་ལ་ཨ་ནི་སེམས་ཤུགས་ཆག་ཡ་གི་ལམ་ཁ་འདྲ་བོ་ཞིག་སླེབས་བསྡད་མཁན་འདྲ་བོ་བཟོ་ཞིག་དེ་འདྲ་ཚོར་གི་འདུག་བྱས་ཙང་ང་ཚོ་དེ་རིག་གཞུང་དེ་གལ་ཆེན་པོ་རེད་གཅིག་པོ་ལབ་ནས་མ་བསྡད་པ་བྱས་སོ་སོ་ཉི་མ་གཅིག་ཡིན་ན་གཟིགས་མོ་གཟིགས་མཁན་སླེབས་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད། ཨ་ནི་འཁྲབ་སྟོན་པ་རྣམ་པ་ཚང་མ་ལ་ང་ཚོ་བལ་ཡུལ་ལྷ་མོ་ཚོགས་པ་གཅིག་པོ་མ་རེད་པ། འཁྲབ་སྟོན་པ་སུ་ཡིན་ན་སེམས་ཤུགས་འཕར་ཡག་གི་ལམ་ཁ་སླེབས་ཀྱི་རེད་བསམ་གྱི་འདུག་གཞི་རྩའི་བོད་ཀྱི་ཞོ་སྟོན་དེ་བཞིན་བཙན་བྱོལ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཕྱི་ལོ་1993་ལོར་བོད་ཀྱི་ཞོ་སྟོན་ཐོག་མར་སྲུང་བརྩི་ཞུས་ཏེ་ལྷ་མོ་ཚོགས་པ་ཁག་འདྲ་མིན་གྱིས་འཁྲབ་གཞུང་འཁྲབ་སྟོན་གྱིས་དར་སྲོལ་བྱུང་ཡོད་པ་དང་། ཐེངས་འདིར་བཙན་བྱོལ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28་དེ་བཞིན་ཟླ་བ་ལྔ་པའི་ཚེས་7་ནས་19་བར་བཅས་ཉིན་གྲངས་13་རིང་ཚོགས་ཀྱི་ཡོད་ཅིང་། དེའི་ཐོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་གཞིས་ཆགས་ཁག་གཙོས་པའི་ཁྱོན་ཚོགས་པ་ཁག་15་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་ནས། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཕྱི་ཟླ་3་པའི་ཚེས་15་ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་ཀྱི་ཡོད་པ་དང་། གསེར་ཁྲི་མངའ་གསོལ་ཞུས་ཏེ་མི་ལོ་85་འཁོར་བ། དེ་བཞིན་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་གཙང་བཞེས་མཛད་དེ་མི་ལོ་75་ཧྲིལ་པོ་འཁོར་བ་བཅས་ཀྱི་དུས་དྲན་གསུམ་འཛོམས་དང་བསྟུན། ཕྱི་ལོ་2025་ཟླ་བ་2་པའི་ཚེས་21་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱིས་བརྩམས་གནང་བའི་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་ངོས་འཛིན་དང་གསེར་ཁྲི་མངའ་གསོལ་གྱི་བྱུང་རབས་ཤེལ་དཀར་ཕྲེང་བ་ཞེས་པའི་དཔེ་དེབ་དབུ་འབྱེད་གནང་ཡོད་པ་ལྟར། གནད་དོན་གླེང་མོལ་གྱི་ལས་རིམ་ནང་ཉམས་ཞིབ་ཀྱི་བརྒྱུད་རིམ་དེའི་ཁྲོད་རྒྱ་ནག་གི་ཡིག་ཆ་ཁག་ཏུ་བདེན་དཔང་འཕེར་བའི་གནད་དོན་ཤེས་རྟོགས་ཇི་བྱུང་གི་ཐད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྔ་མོ་བོད་ནང་ལོགས་ལ་ཡ་ལྷ་ས་ལ་ཡ་གསེར་ཁྲི་མངའ་གསོལ་ཞུས་བྱས་ནི་མི་ལོ་ཧྲིལ་པོ་85་འཁོར་བ་དང་ད་ག་ནང་བཞིན་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་གཙང་བཞེས་མཛད་བྱས་ད་མི་ལོ་75། ད་ག་ནང་བཞིན་འདི་དང་འབྲེལ་བྱས་ད་ཁ་སང་ཕ་གིའི་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ཞབས་སོར་འཁོད་པའི་སྐབས་ལ་ཡ་ཨ་ནི་དུས་སྐབས་འདི་འདྲ་ཅིག་ལ་ཡ། ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ཅིག་ཐེག་པ་རིམ་འཛེགས་ཀྱི་ཐོག་ནས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ནང་ལ་ཡ་དྲུང་ཆེ་གི་ཐུགས་འགན་བཞེས་བཞིན་པ་ བསོད་རྡོར་ལགས་བསོད་ནམས་རྡོ་རྗེ་ལགས་ཀྱིས་ད་ཕྱག་དེབ་ཅིག་ཞིབ་འཇུག་ཞིབ་པོ་ཅིག་གནང་བྱས་ཕྱག་དེབ་ཅིག་བཏོན་གནང་བྱས། ད་དེ་འདི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་ཡ་ཆེ་བསྟོད་ཞུ་ཡས་ཀྱི་མཚོན་དོན་དང་འདི་བྱས་བྱས་ཡིན་ཟེར་ང་ཚོ་ཁ་སང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་ངོ་སྤྲོད་འདི་གནང་སོང་། དེ་འདྲ་ཕྱག་དེབ་འདི་ནི་ད་ཉམས་ཞིབ་གཏིང་རིང་པོ་ཞེ་པོ་ཅིག་གནང་བྱས་ད་འདུག་ཕྱག་དེབ་འདི་ལྗགས་རྩོམ་གནང་བ་ཆགས་འགྲོ་གི་ཡོད་རེད། ནི་ཕྱག་དེབ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་ནང་དོན་གལ་གནད་ཆེ་བ་ཁག་ཅིག་གི་སྐོར་ལ་ཡ་བཀའ་མོལ་ཞུ་གི་ཡིན། དང་པོ་དེ་བསོད་ནམས་རྡོ་རྗེ་ལགས་ང་ཚོ་ད་རེས་དུས་ཚོད་བཏོན་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་ནི་ད་རེས་ཕྱག་དེབ་འདིའི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་ལོ་ཧྲིལ་པོ་85འི་ནང་གི་གནས་བབ་འདི་འདྲ་ཅིག་ལ་ཡ་ང་ཚོ་བསྐྱར་ལྟ་ཞུ་གི་ཡོད་དུས་ཙམ་པ། དང་པོ་དེ་ལ་ཡ་བསོད་ནམས་ལགས་ཀྱིས་འདི་ཉམས་ཞིབ་གནང་པའི་སྐབས་ལ་ཡ་ཁུངས་གཏུགས་སའི་གི་ཡིག་ཆ་འདི་ཚོ་ག་བ་ག་བ་ལ་ཡ་ཐུགས་ཞིབ་གནང་ཡོད་ན་བིགས་ཅིག་གསུངས་དང་ལོ། ལགས་སོ། ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་དུས་ཙམ་པ། ཨ་ནི་སྐབས་དེའི་ལོ་རྒྱུས་ཀྱི་འབྲེལ་བ་ཡོད་པའི་མི་སྣ་རེད། ལྷག་པར་དུ་གོང་དུ་གསུངས་པ་ནང་བཞིན་སྐབས་དེ་དུས་ཀྱི་ད་གནས་ཚུལ་ཡོངས་སུ་རྒྱ་ནག་གོ་མིན་ཏང་གི་སྐབས་རེད། ཡིན་དུས་ཙམ་པ་ད་གོ་མིན་ཏང་གི་སྐབས་ཀྱི་ཨ་ནི་ཅིག་རང་དུ་ནང་ཁུལ་གསང་བའི་འཕྲིན་བཏང་པ་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་ནག་གི་ཁག་གི་ཡིག་ཆ་མང་པོ་ཅིག་རྒྱ་ནག་ནང་ལྷག་བསྡད་པ། ཡང་ཁག་མང་པོ་ཅིག་གོ་མིན་ཏང་ད་49ལོ་ལ་འདུག་སེ་ད་གུང་ཁྲན་ཏང་དང་འདི་ནང་ཁུལ་གྱི་དམག་འཁྲུག་ཤོར་བྱས་ཐའེ་ཝན་ལ་བྲོས་ཐུབ་ནས་ཐའེ་ཝན་ལ་འཁྱེར་ཐུབ་པ། འོ་འདུག་སེ་བྱས་བྱས་ད་ཡིག་ཆ་མང་པོ་ཞེ་པོ་ཅིག་སྐབས་དེའི་ད་གསར་འཕྲིན་རྐྱང་རྐྱང་རེད། ད་དེའི་ཐོག་ལ་ཝུའུ་ཀྲུང་ཤིན་ད་ལྷ་སར་ཡོང་མཁན་གྱི་ཁོ་རང་ཚོའི་ཉིན་ཐོ། ཨ་ནི་ཡང་བོད་པའི་ཕྱོགས་ནས་གསེར་ཁྲི་མངའ་གསོལ་དང་ཡང་སྲིད་རྩད་གཅོད་བྱེད་གར་ཕེབས་མཁན་གྱི་ཁོ་ན་ནང་པ་ཚོའི་ལོ་རྒྱུས། འོ་ད་སྐབས་དེ་ད་ལོ་རྒྱུས་དང་འབྲེལ་བའི་མི་སྣའི་ཡིག་ཆ་ད་ཁུངས་བཙན་པོ་བཟོ་བར་བ་མི་ལོ་རྒྱུས་ཞིབ་འཇུག་བྱེད་ཡ་ལ་འོ་དེ་འདྲ་གི་ཡིག་ཆ་རྐྱང་རྐྱང་རེད། ད་ལྟ་འདི་ནང་ལས་ཁ་སང་བསོད་ནམས་རྡོ་རྗེ་ལགས་ང་ཚོ་བཀའ་གནང་དུས་ཙམ་པ་འདི་རྒྱ་ནག་གི་ཁུངས་གཏུགས་གནང་བྱས་ད་རྒྱ་ནག་རང་གི་ལོ་རྒྱུས་ཡིག་ཆ་ད་འདི་བོད་པས་བཤད་པ་རེད་ཟེར་ན་ཡང་དེ་འཁྱོག་བཤད་བྱས་པ་རེད་ཟེར། ཡང་ཅིག་བསམ་ཚུལ་འདོད་ཚུལ་འདྲ་མི་འདྲ་ཡོད་རེད་ཟེར་འདི་བཤད་སྲིད་ཀྱི་རེད་དེ། རྒྱ་ནག་ཡིག་ཆ་མང་པོ་ཞེ་པོ་ཅིག་ལ་ཁུངས་གཏུགས་གནང་ཡོད་གསུངས་བྱས་འདི་འདྲ་ཅིག་གསུང་གི་འདུག་ལྷག་པར་དུ་རྒྱ་ནག་རང་གི་ལོ་རྒྱུས་ནང་ལོགས་ལ་ཡ་ཅིག་གནད་འགག་ཆེ་བ་གནད་ཆེ་བ་ཡང་ང་ཚོ་ད་ལྟ་མཛད་པ་འཕྲིན་ལས་རེད། ད་ལྷག་པར་དུ་ཅིག་སུ་རེད། ད་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་ཀྱི་གནས་བབ་དུས་ཚོད་དཔེ་གཉན་འཕྲང་རེད་བ། བོད་ནང་ལོགས་ལ་དཔེ་གཉན་འཕྲང་གི་དུས་ཚིགས་ཅིག་ཆགས་འགྲོ་གི་རེད་བ། དེ་ནང་ལོགས་ལ་ཡ་གནད་འགག་ཆེ་བ་དེ་འདྲའི་ལོ་རྒྱུས་ཀྱི་བོད་ཀྱི་མངའ་དབང་དང་འབྲེལ་བ་ཡོད་པའི་ལོ་རྒྱུས་འདི་ཐོག་ལ་ཡ་གནད་འགག་ཆེ་བ་དེ་འདྲ་ག་རེ་ག་རེ་ཟིན་ཡོད་ན་ལོ། ངས་ད་གོང་དུ་ཞུས་པ་ད་ཅིག་པར་ཡིག་མང་པོ་ཞེ་པོ་ཅིག་སྐབས་དེའི་ཡིག་ནས་ང་ཚོ་རྒྱ་ནག་རང་ལུགས་ལྷག་བསྡད་པའི་ཡིག་ཆ་དང་ཐེ་ཝན་ལ་སོགས་པའི་ནང་ནས་དེབ་དེའི་ནང་ནས་མང་པོ་མང་པོ་ལུང་འདྲེན་ཡག་ཅིག་རྒྱ་ནག་དང་ཀྲུང་གོ་བོད་རིག་པ་ཞིབ་འཇུག་ཁང་ཟེར་དེ་ནས་ཕྱོགས་སྒྲིག་བྱས་པའི་རྒྱ་ནག་ནང་ལྷག་པའི་ཨ་ནི་སོགས་རེད། སྔོན་མའི་ཡིག་ཚགས་དེ་ཚོ་ཕྱོགས་སྒྲིག་བྱས་རྗེས་ཡིག་ཆ་རྙིང་པ་དེ་འདྲ་བཏོན་པ། དེ་ཚོ་བཏོན་པ་དེ་ཡང་ཨ་ནི་རྒྱ་ནག་གི་ད་སོགས་ར་ཁོ་རང་ཚོ་ངོས་ལེན་ཡོད་པའི་འདྲ་ཅིག་རེད་མི་ཤེས། ག་བ་ག་བ་ཁོ་ཚོ་བཏོན་གི་མ་རེད། ཞིབ་འཇུག་མང་པོ་བྱས་རྗེས་འདི་འདྲ་བཏོན་པའི་ནང་ནས་ཁུངས་གཏུགས་བྱས་ཨ་ནི་ད་སྐབས་དེ་དུས་གོ་མིན་ཏང་གི་སྐད་ཆ་དེ་ཨ་ནི་ཅིག་ལོ་རྒྱུས་དེ་ད་ལྟ་ཡང་རྒྱ་ནག་ནས་འདི་བེད་སྤྱོད་བཏང་པ་དེ་ཚོ་ཏག་ཏག་རེད་མི་འདུག་ཟེར་ཡ་དེ་ད་གང་ལྟར་ཡང་རྒྱ་ནག་རང་གི་གཞུང་འབྲེལ་ཐོག་ནས་བཏོན་པའི་ཡིག་ཆ་མང་པོ་ཞེ་པོ་ཅིག་རེད། ད་ལྟ་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ཞུས་པའི་གི་ད་ལྟ་འདི་ནང་ལ་ཡ་དུམ་མཚམས་འདྲ་བོ་ཆེ་ཁག་ཁ་ཤས་ཅིག་འདུག་འདི་ནང་ནས་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་ལ་ཡ་བོད་ཀྱི་གནས་སྟངས་ག་འདྲས་ཅིག་ཡོད་རེད། སྐབས་དེ་དུས་རྒྱ་ནག་གིས་ད་བོད་ནང་ལོགས་ལ་ཡ་ཐེ་ཇུས་བྱེད་ཡ་དང་ཅིག་ཡ་དཔུང་ཤུགས་བྱེད་ཡ་གི་འཆར་གཞི་བསྒྲིགས་པའི་དང་ད་དུ་བ་ཤུགས་རྐྱེན་དེ་འདྲ་སླེབས་བསྡད་པའི་དུས་སྐབས་ཅིག་རེད་བ་ལོ། འོ་འདི་འདྲ་ཞིག་རེད་ཤག་ད་དེའི་སྐབས་ཀྱི་ལོ་རྒྱུས་དེ་སྣ་ཁ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་ན་ཨ་ནི་རྒྱ་ནག་རང་ཡིན་ན་སྤྱི་ལོ་11ལོ་ལ་མན་ཇུ་ད་སྲིད་དབང་བསྐྱངས་པ་རྒྱ་མི་རིགས་དབང་བསྒྱུར་བྱས་པ་འདི་རྒྱ་མི་རིགས་ཀྱི་ད་མགོ་རྟིང་སློག་བྱས་ད་གཙོ་བོ་རྒྱ་མི་རིགས་ལས་བསྐྱངས་པའི་སྲིད་དབང་ཆགས། འདི་ཆགས་ནས་རྒྱ་ནག་གོ་མིན་ཏང་ད་རྒྱ་ནག་མི་སེར་རྒྱལ་ཁབ་ཟེར་བ་འདི་དབང་བསྒྱུར་བྱས་པའི་སྐབས་ཅིག་ལ། ཨ་ནི་ཡང་ཁོ་རང་ཚོ་ཡིན་ན་ད་ཅིག་དམག་ཆེན་གཉིས་པའི་རྗེས་རི་འགོག་དམག་འཁྲུག་གི་རྗེས་དེ་འདྲས་ཅིག་དང་། ཨ་ནི་ཡང་ད་གུང་ཁྲན་ཏང་གི་ཚོགས་སྤྱི་ལོ་1927ལོ་ལ་གཉིས་ཡར་ཅིག་བཙུགས་པའི་དེ་འདྲས་རྒྱ་ནག་ཁོ་རང་ཚོ་ཡང་ཅིག་དེ་འདྲས་ཀྱི་རྙོག་དྲ། རྒྱ་ནག་ཅིག་གོ་མིན་ཏང་གིས་བསྐྱངས་པ་རེད། དེ་ལས་རྒྱ་ནག་རྒྱལ་ཡོངས་ལ་ དབང་བསྒྱུར་མ་ཐུབ་པ། ཨ་ནི་ཅིག་དེ་འདྲས་ཀྱི་གནས་བབ་ཅིག་ད་ང་རང་ཚོ་བོད་འདི་ཡང་ཨ་ནི་ཅིག་ལོ་རྒྱུས་ཐོག་ནས་གང་ལྟར་ཡང་རང་བཙན་བཤད་དགོས་པ་རེད། དེ་ལས་ད་ཅིག་མདོ་སྟོད་སྨད་ཁུལ་གྱི་ས་ཆ་ཁག་ཅིག་སྔོན་མ་ཅིག་ཤོར་བ་དེ་གས་ཕུད་པའི་ཨ་ནི་ང་རང་ཚོ་ད་བོད་པའི་ས་ཆ་མང་པོ་ཅིག་བོད་རང་ནས་བཀའ་ཤག་གི་དབང་སྒྱུར་འོག་ལ་ཡོད་པ། དེ་འདྲ་ཅིག་གི་སྐབས་ལ་ཨ་ནི་གོ་མིན་ཏང་གིས་ད་ཅིག་བོད་འདི་ད་རྒྱའི་མངའ་འོག་ཡིན་ཡ་ལ་འབད་བརྩོན་བྱས་པའི་སྐབས་ཅིག་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་རྫོགས། དགོངས་པ་རྫོགས་དུས་སུ་རྒྱ་ནག་ནས་ད་གོ་སྐབས་ཅིག་ཟིན་བྱས་སྐབས་དེའི་བོད་སོག་ལས་ཁུངས་ཀྱི་ཚོགས་གཙོ་ཡ་ལྷ་ས་མངགས་བྱས་ཨ་ནི་དགོངས་རྫོགས་མཆོད་འབུལ་གྱི་དེ་བྱས། དེ་ནས་སྐུ་ཕྲེང་14་པའི་ཡང་སྲིད་འདི་ཨ་ནི་ཅིག་ང་རང་ཚོ་ལྷ་མོའི་བླ་མཚོ་དང་དེ་འདྲ་མང་པོའི་དཀྱིལ་ནང་ནས་འདི་བྱས་རྗེས་མཚོ་སྔོན་ཁུལ་དུ་བ་སྐབས་དེ་དུས་ཀྱི་བོད་ཀྱི་ས་ཆ་དེ་ཚོ་ད་ད་ལྟ་ཅིག་མའོ་ཧྥུ་ཧྥང་ས་དེ་དབང་བསྒྱུར་བྱས་པའི་ས་གནས་ཀྱི་དཔོན་རིགས་ཀྱི་དེ་འདྲའི་ཅིག་འོག་ལ་ཡོད་དུས་ཨ་ནི་མི་སྒེར་མར་རྩད་གཅོད་བྱས་ནས་ཨ་ནི་ནང་ཁུལ་གྱི་རྩད་གཅོད་དེ་གས་ད་ཆོས་ཕྱོགས་ཀྱི་རྐྱང་པའི་ཐོག་ནས་བྱས་ནས་དེ་གས་ཡ་ཅིག་ག་རེ་ཟེར་རེད། ད་དངོས་གནས་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་ཡིན་པ་ཞིག་གཏན་འབེབས་བྱུང་ནས་ཨ་ནི་ཡར་ལྷ་སར་གདན་འདྲེན་ཞུ་དུས་ཙམ་པ་ས་གནས་དཔོན་རིགས་ཀྱི་དཀའ་ངལ་འཕྲད། དཀའ་ངལ་འདི་འཕྲད་དུས་ཙམ་པ་ཨ་ནི་སྐབས་དེ་དུས་རྒྱ་ནག་ནས་ཡར་ཅིག་བཏང་ཡ་ད་དེ་འདྲས་ཀྱི་ད་ག་ཟེར་རེད། རྙོག་ཟིང་ཚ་པོ་ཞེ་པོ་ཅིག་གི་དུས་སྐབས་ཅིག་ལ་གང་ལྟར་ཡང་ཨ་ནི་ད་ཀྲུང་དབྱང་སྲིད་གཞུང་ཟེར་ན་འདྲ། སྲིད་གཞུང་ཟེར་ན་འདྲ། སྲིད་གཞུང་ཟེར་ན་འདྲ། གང་ལྟར་ཡང་ཅིག་ཨ་ནི་བོད་གཞུང་ལ་བསྟུན་དང་བོད་གཞུང་གི་མོས་མཐུན་དང་བོད་གཞུང་གི་བཀའ་འཁྲོལ་འོག་ནས་ཡར་ཅིག་ཡོང་དགོས་ཡ་ཅིག་མི་ཤེས། ཡོང་ཤག་ཤག་དང་བྱེད་ཤག་ཤག་དང་བྱེད་ཆོག་མེད་པའི་གནས་བབ་ཅིག་གང་ལྟར་ཏར་ཡིག་དེ་ཚོའི་ནང་ནས་ཞེ་པོ་གསལ་པོ་ཡོང་གི་འདུག་ལགས་སོ་ལགས་སོ། ད་ལྟ་དེའི་སྐབས་དེ་ལ་ཡ་སྤྱིར་བཏང་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པའི་ཡང་སྲིད་ངོས་འཛིན་ཞུས་བྱས། ད་འདི་སྐབས་དེ་རྒྱ་ནག་གི་ཐེ་བྱུས་ཡོད་པའི་གི་དུས་ཚིགས་ཅིག་དང་ནི་མའོ་ཧྥུ་ཧྥང་གི་ད་ལྟ་འདི་ནི་ཡ་གནས་ཚུལ་འདི་གའི་དེ་རིམ་པ་འཕེལ་རིམ་འདི་གའི་ཆ་ཚང་ཅིག་གསུངས་པ་རེད། འདིའི་སྐབས་དེ་ལ་ཡ་དེ་དུས་ཙམ་པ་བཀའ་ཤག་གི་ཕྱག་ལས་གནང་སྟངས་འདི་གའི་དེ་ག་འདྲ་འདྲ་པོ་ཅིག་བྱེད་ཀྱི་འདུག་དེ་ལོ་རྒྱུས་སྐབས་དེ་དུས་ད་དཔེར་ན་རྒྱ་མིའི་ཡིག་ཆ་འདི་གའི་དེ་ནང་ལོགས་ནས་ད་བོད་པའི་གི་ནམ་རྒྱུན་ང་ཚོ་ཡོངས་གྲགས་སུ་གོ་བསྡད་ཡ་གི་གནས་ཚུལ་འདི་གའི་ཡོད་རེད་པ། ངོས་འཛིན་ཞུ་སྟངས་འདི་གའི་ཚང་མ་ཡོད་རེད། རྒྱ་ནག་ཡིག་ཆ་ནང་ལོགས་ལ་ཡ་ག་རེ་གསལ་གྱི་ཡོད་ན་ལོ། ང་རང་ནས་གནས་ཚུལ་དང་ཡང་ཅིག་བོད་ཀྱི་དབང་སྒྱུར་བྱེད་ཡ་དང་བོད་ལ་ཅིག་རྒྱ་ནག་གི་ག་ཚོད་རེད། དབང་ཤུགས་ཡོད་ཡ་དང་ད་དེ་ཚོ་ང་ཚོ་རྩོད་ལེན་བྱེད་ཡ་དེ་ཚོ་གལ་ཆེན་པོ་རེད། བྱས་ཙང་ཀ་དེ་འདྲའི་གི་ཐོག་ནས་ད་ང་ཚོ་ཀྲུང་དབྱང་སྲིད་གཞུང་གི་ཨ་ནི་ཅིག་ག་ཚོད་རེད། དབང་ཤུགས་དང་གཟི་རྔམ་དང་ཨ་ནི་དེ་གས་ཀྱི་མཚོན་ཡ་ཆེད་དུ་ཨང་ད་རེས་དུ་སེ་གང་ལྟར་བྱེད་སྒོ་ག་ཚོད་རེད། ཨ་ནི་ལྷ་ས་འཛུལ་བྱས་ད་ད་ལྟ་སྐུ་ཕྲེང་14་པའི་ཨ་ནི་དེ་ཡང་སྲིད་དེ་ད་གསེར་ཁྲི་མངའ་གསོལ་གསེར་བུམ་དཀྲུག་ཡ་དེ་འདྲས་དེ་བྱེད་ཡ་གི་རེད་ལབ། ཡིན་པ་ཡིན་ན་ཁོ་ཚོས་ཞིབ་ཕྲའི་ལྟར་དུ་བཏང་དུས་ཙམ་པ་ཨ་ནི་ཝུའུ་ཀྲུང་ཤིན་ལྷ་སའི་ནང་འཛུལ་དུས་ཙམ་པ་ཁོ་ཚོས་བོད་གཞུང་ནས་ཅིག་བྱས་པ་ཡིན་ནའི་ཨ་ནི་ཅིག་ཡང་ང་ཚོ་ཁོ་ཚོས་དཀའ་ངལ་དེ་སྤྲད་ཀྱི་རེད། དེ་བྱས་པ་ཡིན་ན་ང་ཚོ་ཀྲུང་དབྱང་སྲིད་གཞུང་ངོ་ཚ་པོ་ཞིག་བཟོ་གི་རེད། ད་དེ་འདྲས་བྱས་ཁོ་རང་ཚོས་ཅིག་མང་པོ་ཅིག་དབྱེ་ཞིབ་བྱེད་ཀྱི་འདུག་དབྱེ་ཞིབ་བྱེད་པའི་ནང་ལ་ད་ལྟ་བོད་ངས་གོང་དུ་ཞུས་པ་ནང་བཞིན་རེད། ཡ་ཅིག་བོད་ལ་ཡོང་ཆོག་ཆོག་དེ་འདྲ་མེད་པ། བོད་གཞུང་གི་བཀའ་འཁྲོལ་དགོས་ཀྱི་ཡོད་པ། བཀའ་འཁྲོལ་དགོས་ཀྱི་ཡོད་པ་དེ་ཡང་ཁོ་སྤྲད་ཀྱི་མེད་པ། དེ་སྤྲད་ཀྱི་མེད་དུས་ཙམ་པ་ང་ཚོ་གོམ་པ་རིམ་པ་དང་པོ་དེ་བརྒྱབ། དེ་བྱས་མ་ཐུབ་ན་རིམ་པ་གཉིས་པ་དེ་བརྒྱབ། དེ་བྱས་མ་ཐུབ་ན་རིམ་པ་གསུམ་པ་དང་མཐའ་མ་དེ་ང་ཚོ་མ་གྲུབ་པ་ཡིན་ན་ད་ང་ཚོ་ཀྲུང་དབྱང་ལ་གྱོང་རག་གི་ཡོད་རེད། ད་རྡོག་རྡོག་བོད་གཞུང་ནས་རྒྱ་ནག་གི་དཔོན་རིགས་ལྷ་སར་ཡོང་མ་དགོས་པའི་ཐོག་ནས་ཨ་ནི་ཆུང་སྲིད་རིན་པོ་ཆེ་ཨ་ནི་ཡར་ལྷ་སར་གདན་འདྲེན་ཞུ་ཐུབ་ཡ། ཡིན་པས་ནས་གཙོ་བོ་དཀའ་ངལ་དེ་ས་གནས་དཔོན་རིགས་མའོ་ཧྥུ་ཧྥང་གིས་ད་དཔལ་འབྱོར་ཁོ་རའི་ངོ་ལ་དེ་བྱས་བྱས་ད་དངུལ་གྱི་ཆེད་དུ་ཨ་ནི་ཡར་ལྷ་ས་མ་བཏང་ཡ། འོ་དེ་འདྲ་གི་ཅིག་ད་གང་ལྟར་ཡང་ཕྱོགས་གསུམ་རྒྱ་ནག་གོ་མིན་ཏང་གི་གཞུང་ས་གནས་དཔོན་རིགས་མཚོ་སྔོན་གྱི་བྱེད་སྟངས་ང་རང་ཚོ་བོད་གཞུང་གི་བཀའ་ཤག་དེ་གས་ཀྱི་ཅིག་ཕྱོགས་གསུམ་གྱི་ཐོག་ནས་འོ་ད་ག་ཚོད་རེད་བར་དུ་མང་པོ་ཅིག་ཡིག་འབྲེལ་ད་ཡིག་འབྲེལ་ཟེར་ན་སྐབས་དེ་དུས་མང་ཆེ་ཏར་ཡིག་ཏར་བཏང་རྒྱུ་དེ་གི་ཐོག་ནས་འདི་འདྲའི་ཕྱོགས་ཅིག་བྱས་བྱས་ད་རྡོག་རྡོག་དེ་རྒྱ་ནག་དབུས་གཞུང་ལ་མིང་ཙམ་གྱི་བདག་དབང་དགོས་ཀྱི་འདུག་མའོ་ཧྥུ་ཧྥང་ལ་དཔལ་འབྱོར་རྒྱུ་ནོར་དགོས་ཀྱི་འདུག་བོད་གཞུང་ལ་ག་རེ་དགོས་ཀྱི་འདུག་ཟེར་ན་ད་ཆུང་སྲིད་རིན་པོ་ཆེ་ཨ་ནི་མགྱོགས་ནས་མྱུར་དུ་ལྷ་སར་གདན་འདྲེན་ཞུས་བྱས་གསེར་ཁྲི་མངའ་གསོལ་ཞུ་ཡ། འོ་དེ་འདྲ་ཅིག་གི་ བར་དུ་གི་ད་ག་ཚོད་རེད། བརྒྱུད་རིམ་གྱི་འདི་ད་དེབ་འདི་ནང་ནས་གསལ་པོ་ཞེ་པོ་ཅིག་གང་འཚམ་ཅིག་ད་ལེ་ཚན་སོ་སོ་ནང་ངོ་སྤྲོད་ཞུས་ཡོད། ལགས་ལགས་སེ། ད་ལྟ་སྤྱིར་བཏང་ད་ང་ཚོ་དེ་རྒྱལ་བ་རིན་པོ་ཆེ་སྔོན་མ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་མཛད་རྣམ་འདི་ནང་ལ་ཡང་འདི་ཆ་ཚང་ཅིག་བཀོད་གནང་ཡོད་རེད། ད་ལྟ་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་རེད། ད་ག་ནང་བཞིན་ད་ལྟ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་སྐབས་ཀྱི་ད་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་སྐབས་ལ་ཡང་ད་ཞེ་པོ་ཅིག་ད་བོད་ནང་ཛ་དྲག་པོ་ཞེ་པོ་ཅིག་ཆགས་པའི་གི་གནས་ཚུལ་དེ་གའི་དེ་མཛད་རྣམ་ནང་ལ་གསལ་ཡོང་གི་ཡོད་རེད། ད་ལྟ་དེའི་ནང་ལ་བསོད་ནམས་ལགས་ཀྱིས་དེ་ཐུགས་ཞིབ་གནང་པའི་སྐབས་ལ། སྐབས་དེ་དུས་ཀྱི་གནས་སྟངས་ད་ང་ཚོ་འདི་ལོ་རྒྱུས་གོ་བ་ཙམ་རེད་པ་ལ། ད་དེ་མྱོང་ཚོར་ཅིག་ཐོག་ནས་ད་རྣམ་པ་ཚོས་འདི་ཉམས་ཞིབ་གཏིང་རིང་པོ་ཞེ་པོ་ཅིག་གནང་ཡོང་དུས། སྐབས་དེ་དུས་ཙམ་པ་ལྷ་སའི་གཡས་གཡོན་ལ་ཡང་ད་བོད་གཞུང་གི་ད་ལྟ་དེ་ག་ཟེར་དགོས་རེད། རྒྱལ་ས་རང་ཆགས་འགྲོ་གི་ཡོད་རེད། ཕ་གིའི་ཕྱག་ལས་གནང་ས་དང་ཐག་གཅོད་གནང་ས་ཚང་མ་ཕ་གིར་ཆགས་འགྲོ་གི་ཡོད་དུས། དེ་དུས་ལྷ་སའི་གི་གཡས་གཡོན་དེ་ལ་ཡང་ད་ལྟ་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ཀྱི་གནས་སྟངས་འདྲ་པོ་ག་འདྲས་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེའི་ཉེ་འཁོར་དུ་བ་ལ་ཡ་ད་སྐུ་འཁོར་ལྷན་རྒྱས་རེད། བཀའ་ཤག་རེད། དུ་བ་ལ་ཡ་ཅིག་ཁོར་ཡུག་འདྲ་པོ་འདི་ག་འདྲ་འདྲ་པོ་ཅིག་ཡོད་ན་ལོ། ང་ཚོ་དེ་ལོ་རྒྱུས་དེ་ཉིན་མ་རེད། ཚོད་དུ་ཡིག་ཆ་དེ་ཚོ་བལྟས་ཡོང་དུས་ཙམ་པ་བོད་ས་ཤོར་བ་རེད། བོད་ས་ཤོར་རྗེས་གཞིས་བྱེས་གཉིས་ཆགས་པ་རེད། གཞིས་བྱེས་གཉིས་ཚང་ནས་ཁོང་ཚོ་བཙན་བྱོལ་ནང་ལ་ད་ཧ་ལམ་ལོ་70་ཙམ་ཟིན་འགྲོ་གི་རེད། ཨ་ནི་དུས་ད་དུང་ཡང་ང་རང་ཚོ་ཅིག་གཞིས་བྱེས་གཉིས་མ་ཐུག་ཡ། དེ་འདྲས་ཀྱི་ཅིག་ཟེར་དུས་ཙམ་པ་ད་ཡང་ད་གོང་གི་དྲི་བ་དང་འབྲེལ་བ་ཆགས་ཀྱི་འདུག་ཡང་བསྐྱར་ལོག་ཞིག་རྒྱབ་ཐུབ་དུས་ཙམ་པ། སྐབས་དེ་དུས་ཙམ་པ་དངོས་གནས་ཅིག་ད་དུས་ཚོད་ད་ང་ཚོ་གཞུག་གུ་49་ནས་ཅིག་50། ཨ་ནི་51་བྱས་ཅིག་རྒྱ་ནག་གུང་ཁྲན་ཏང་གིས་ད་ལས་སླ་པོ་ཞེ་པོ་ཅིག་བཟོས་པ་རེད་པ། ད་བོད་མ་ད་དངོས་གནས་བྱས་ན་དེའི་གོང་གི་ད་རྒྱལ་བ་སྐུ་ཕྲེང་13་པའི་སྐབས་ནས་བྱས་དེ་དུས་ནས་ང་རང་ཚོ་ཅིག་སྐུ་ཕྲེང་13་པའི་བཀའ་ནང་བཞིན་བྱས་མར་ཅིག་བྱེད་ཐུབ་ཡོད་ན། དངོས་གནས་རྒྱ་ནག་གཞུང་ནས་ཡང་ལས་སླ་པོ་བོད་དུ་ཟ་ཐུབ་ཡ་མེད་པ་ཅིག་རེད་ཤག་ཕྱོགས་གཅིག་ནས་ཡང་དམག་འཛུལ་བ་འགྲིམ་འགྲུལ་རྒྱ་ནག་ནས་ཐད་ཀར་བོད་ལ་རྫོགས། བོད་ས་རྫོགས་པ་ས་དེ་ག་བཙན་པོ་ཞེ་པོ་བྱས་བྱས་འགྲོ་ལམ་མེད་པ། ཨ་ནི་གཅིག་སྐབས་དེ་དུས་ཨ་ནི་གོ་མིན་ཏང་གཞུང་གིས་བོད་གཞུང་ལ་བསྟུན་དགོས་ཡ་དེ་འདྲས་ཅིག་གི་གནས་བབ། ལྷག་པར་དུ་ད་གོ་མིན་ཏང་གི་ད་སོ་ཁོ་ར་སྲིད་དབང་དང་གུང་ཁྲན་ཏང་ཁོ་རང་ཚོ་ནང་འཁྲུག་བྱུང་ནས་ད་གོ་མིན་ཏང་རིམ་པས་རིམ་པས་ཉམས་འགྲོ་དུས་ཙམ་པ། སྐབས་དེ་དུས་བོད་གཞུང་ནས་ཨ་ནི་ལྷ་སར་ཡོད་པའི་བོད་སོག་ལས་ཁུངས་དེ་མ་ཡིན་པའི་ཨ་ནི་རྒྱ་མི་ཆ་ཚང་ཅིག་ལྷ་ས་ནས་ཕྱིར་འབུད་བྱས་ཏེ་རྒྱ་བོད་ཀྱི་དུས་ཟིང་ས་དེ་བྱུང་འདུག་བ། དེ་འདྲ་བྱེད་དུས་ཙམ་པ་ད་དངོས་གནས་ང་རང་ཚོ་སྐབས་དེ་དུས་ཅིག་རྒྱལ་ཁབ་ས་ཁྱོན་ཆེན་པོའི་རྒྱལ་ཁབ་ཅིག་ཡིན་པ་གང་ཞིག་ལ་ད་དམག་ཤུགས་དེ་འདྲས་ཀྱི་ཐོག་ནས་གཙོ་བོ་སྐབས་དེ་ང་རང་ཚོའི་ད་བོད་ཀྱི་དབང་འཛིན་པ་ཚོ་ཨ་ནི་ཅིག་ཕྱིའི་ཐོས་རྒྱ་མཐོང་རྒྱ་རྩ་བ་ཉིད་ནས་མེད་པ། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ད་ས་ཆ་ད་ག་ཚོད་རེད། ཕྱིའི་ལུང་པ་ཁག་ད་རྒྱ་ནག་ཁུལ་རེད། ད་ག་རེད། ཨ་ནི་སོག་པོ་རེད། དེ་བ་ཕེབས་ནས་ཚུར་བོད་ལ་ཕེབས་ནས་མང་པོ་ཅིག་བསྒྱུར་བཅོས་དང་ལེགས་བཅོས་བཏང་རེད། དེ་ལས་ཡིན་ནའི་ད་སྲི་ཞུ་ད་སྲི་ཞུ་བ་ཞུ་དགོས་རེད་བ། འགན་འཁྱེར་མཁན་དེ་ཚོས་ཨ་ནི་ཅིག་རྒྱལ་བའི་བཀའ་ནང་བཞིན་སྒྲུབ་མ་ཐུབ་པའི་ཐོག་ནས་ད་དངོས་གནས་དུས་ཚོད་བཟང་པོ་ཞེ་པོ་ཅིག་ང་རང་ཚོས་ད་ག་སོག་རེད། འཕྲོ་བརླག་ཕྱིན་པ་རེད་ཅེས་ད་ང་ཚོ་ཡིག་ཆ་དེ་གའི་གི་ནང་ནས་འདུག་གསལ་པོ་ཞེ་པོ་ཅིག་མ་མཐོང་ཡོང་གི་འདུག་ལགས་སོ་ལགས་སོ། འདིའི་སྐབས་དེ་ལ་ཡ་དཔེར་ན་ད་ལྟ་ཆུ་གླང་རྩ་ཚིག་རྒྱལ་མཆོག་སྐུ་ཕྲེང་13་པའི་ཆུ་གླང་རྩ་ཚིག་དེ་གལ་སྲིད་ཉམས་ལེན་བྱས་ཡོད་ན། དེ་ཚུལ་བཞིན་བྱས་བྱས་ལག་བསྟར་བྱས་ཡོད་ན། སྐབས་དུས་གནས་སྟངས་འདྲ་བོ་ག་རེ་འགྱུར་བ་ག་རེ་ད་ལྟ་གནས་བབ་ག་རེ་ཆགས་ཡོད་སྲིད་ཀྱི་རེད་ལོ། དེ་དུས་སྐུ་ཕྲེང་13་པའི་ཅིག་དགོངས་པ་ནང་བཞིན་དང་ཅིག་འགྲོ་ཐུབ་པ་ཡིན་ན། བོད་དེ་འདྲའི་ལས་སླ་པོ་འདྲ་ཤོར་གི་མ་རེད། ཨ་ནི་ལྷག་པར་དུ་གུང་ཁྲན་ཏང་ད་སྐབས་དེ་དུས་གཞི་ནས་གསར་པ་རེད་བ། ང་རང་ཚོ་སྐབས་དེ་དུས་ནས་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་དུ་བ་འཛུལ་ཐུབ་ཡ་ད་དེ་འདྲ་རེ་བྱུང་བ་ཡིན་ན། ད་ལྟ་ནང་བཞིན་ཡོང་གི་མ་རེད། ད་ཡིན་པ་ཡིན་ནའི་ཡང་ང་རང་ཚོ་ཅིག་ད་ད་ལྟ་བར་དུ་དེ་འདྲའི་གནས་ཚུལ་སྡུག་ཅག་ཞེ་པོ་ཅིག་ལྷག་པ་རེད། བོད་ནང་དགོན་པ་6000་ཙམ་གཏོར་བཤིག་ཕྱིན་ཡོད་རེད། ད་མི་མང་དུས་མིན་གྱི་ད་འབུམ་12་ཙམ་གྲོངས་པ་བྱུང་བ་རེད། ད་ཅིག་བྱེད་དུས་རྒྱལ་བ་སྐུ་ཕྲེང་14་པ་དེ་ཨ་ནི་ཅིག་ཡང་ཅིག་ད་རྒྱལ་བ་རིན་པོ་ཆེ་གིས་མཚམས་མཚམས་བཀའ་སློབ་གནང་གི་འདུག་ཨང་། འདི་ངས་ད་དོགས་ཤག་བཟོ་གི་མ་རེད་པས། ཨ་ནི་ཅིག་ཡང་རྒྱལ་བ་སྔོན་མའི་སྲིད་གཞུང་ནང་བཞིན་བྱས་ཡང་ལྷག་ཡོད་པས་ན་ཨ་ནི་ཅིག་སོག་རེད། ད་ཕོ་བྲང་ད་ནོར་བུ་གླིང་ཁའི་ནང་རེད་ཟེར་ལ་ཅིག་བཞུགས་ཁྲི་མཐོ་པོའི་སྒང་བཞུགས་པའི་མི་ཞིག་ཨ་ནི་ཡང་འཛམ་མི་མང་དཀྱུས་མ་དང་འཛམ་བུ་གླིང་ལ་འབྲེལ་བ་དེ་འདྲ་ཡང་བྱེད་ཐུབ་ཀྱི་མ་རེད་པ། དེ་བྱེད་དུས་ཙམ་པ་ད་ད་ལྟའི་སྐུ་ཕྲེང་14པའི་མཛད་པ་ནང་བཞིན། ཨ་ནི་ང་རང་ཚོ་བོད་སྤྱི་ཡོངས་ཀྱི་འདི་བོད་དོན་འཛམ་བུ་གླིང་ལ་ཁྱབ་ཡག་དེ་འདྲ་ཡང་ཡོང་ཐུབ་ཨ་ཡོང་བསམ་གྱི་འདུག་ཡང་ཕྱོགས་གཅིག་ནས་ང་ཚོ་རྐྱེན་ངན་གྲོགས་ཤར་ཞིག་རེད། ད་གང་ལྟར་ང་རང་གི་བསམ་པ་ད་ཅིག་ད་ལྟ་གནས་སྟངས་དེ་འདྲ་ཞིག་བྱུང་བའི་སྐབས་ལ་ད་ཅིག་རྒྱལ་བ་རིན་པོ་ཆེ་སྐུ་བཞུགས་པའི་ཐོག་ལ་བོད་རྒྱ་གཉིས་ཀྱི་ག་ཚོད་རེད། ད་ཅིག་གནད་དོན་དེ་སེལ། དངོས་གནས་ང་རང་ཚོ་བོད་ལ་མིང་དོན་མཚུངས་པ་རེ་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་བོད་པ་འདི་ད་ཡང་ལོ་རྒྱུས་ཁོ་རང་དང་བྱུང་མ་མྱོང་པའི་ཨ་ནི་ག་ཚོད་རེད། ཡང་ཅིག་དུས་རབས་ཅིག་ལོ་རྒྱུས་གསར་པ་རེ་ཅིག་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་ལྟ་དཔེར་ན་རྒྱལ་བ་རིན་པོ་ཆེ་ད་ལྟ་སྔོན་མ་བཀའ་སློབ་དེ་འདྲ་ནང་ལ་ང་ཚོ་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་དགུང་ལོ་16ལ་ཡ་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་འཁེལ་བ་དང་ཨ་ནི་དགུང་ལོ་24་25ལ་ཡ་ཨ་ནི་ད་ཕ་ཡུལ་ཤོར་སོང་ལུང་པ་ཤོར་སོང་ཟེར་བྱས་བྱས་བཀའ་གནང་བ་དེ་འདྲ་བྱུང་ཡོད་རེད་པ། དེ་དུས་ཙམ་པ་དགུང་ལོ་ད་15་16གི་མཚམས་དེ་ནས་བྱས་ནས་ལོ་9་10ཅིག་རིང་ག་ལ་ད་བོད་ནང་ལོགས་གནས་སྟངས་དཔེ་ཉག་ཕྲ་པོ་ཡོད་རེད་པ། འདི་སྐབས་དེ་ལ་གོང་ས་མཆོག་གི་དགོངས་པ་དང་ད་ག་ནང་བཞིན་ཨ་ནི་བོད་གཞུང་གི་ད་རྒྱ་ནག་ཕ་གི་བོད་ནང་ལ་སླེབས་ཚར་བ་རེད། དཔེར་ན་དེ་སྐབས་དེ་ལ་ཡ་གདོང་ལེན་འདྲ་པོ་ག་འདྲ་ག་འདྲ་གནང་ཡོད་ན། སྐབས་དེ་དུས་རྒྱ་ནག་ད་སྔོན་མ་རྒྱ་ནག་གི་གཞུང་དེ་དང་ད་ད་ལྟ་དམར་པོའི་གཞུང་གཉིས་རྦད་དེ་ལོགས་སུ་ཡང་ཁོ་ཁ་ཁ་རྦད་དེ་ལྟ་སྟངས་བྱེད་སྟངས་རེད། བསམ་བློ་བཏང་སྟངས་རེད། དེ་ཚོ་ཁ་ཁ་ཞེ་པོ་ཅིག་ཡོད་རེད་པ། རེད། སོ་གང་རེད། རྒྱལ་བ་རིན་པོ་ཆེ་དགུང་གྲངས་16ལ་བསྡད་དུས་ཙམ་པ་དེ་ང་རང་ཚོའི་བོད་གཞུང་སྐྱོང་མཁན་ཚོས་ཨ་ནི་ཇི་མ་ཇི་བཞིན་ཅིག་བཏང་མ་ཐུབ། ཨ་ནི་རྒྱ་ནག་དམར་པོའི་གཞུང་གི་བཙན་འཛུལ་དེ་ཡར་འགོ་ཚུགས། དེ་འདྲས་བྱེད་དུས་ཙམ་པ་ད་དགུང་ལོ་16ཐོག་ལ་རྒྱལ་སྲིད་ཆོས་སྲིད་བཞེས་དགོས་བྱུང་བ་རེད་པ། ཨ་ནི་ཅིག་ང་རང་ཚོ་ད་ལྟའི་སྐད་ཆ་བཤད་ན་སྤུ་གུ་སྤུ་གུ་རེད་པ། མི་དགུང་ལོ་16དེ་འདྲས་ཅིག་བཞེས་ནས་ཨ་ནི་རྒྱ་ནག་དམར་པོའི་ད་གུང་ཁྲན་ཏང་གི་དམག་དཔུང་49ནས་བཅས་ཡར་འཛུལ་བྱས། ཨ་ནི་ཁོ་མ་ཐ་མ་51ལོ་ལ་ད་ཆིངས་ཡིག་དོན་ཚན་17ཟེར་བ་དེ་བཞག་ནས་ཨ་ནི་དོན་ཚན་17དེ་ད་དོན་འཁྱོལ་བྱེད་ཡག་དང་ལག་ལེན་ཐུབ་ཡག་ལ་རེ་བ་ཞེ་པོ་ཞིག་བརྒྱབ་བྱས་ད་ལོ་8ལྷག་དགུ་མ་ཟིན་ཙམ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་མི་ཚེ་མི་སྡུག་གི་ད་ཅིག་རྒྱ་ནག་ད་ད་ལྟའི་གུང་ཁྲན་ཏང་གི་གཞུང་དང་ད་ག་ཚོད་རེད་མཉམ་རུབ་བྱས་བྱས་འདུག་ཕ་ས་ཞུ་འདི་བྱས་པ་རེད། དེ་ལས་འོན་ཀྱང་རྒྱ་ནག་གིས་ཨ་ནི་ཅིག་དོན་ཚན་17གྱི་དོན་ཚན་གཞི་བཟུང་གི་ཡང་ལག་བསྟར་མ་བྱས་བྱས་རིམ་པས་རིམ་པས་རིམ་པས་རྒྱ་ནག་རང་གིས་ཨ་ནི་ཅིག་རྩིས་མེད་རྡོག་རོལ་བཏང་། དེ་ཆེད་དུ་ང་རང་ཚོ་བོད་ཀྱི་ཤར་ཕྱོགས་ཁུལ་ནས་ཅིག་ཡ་རྒྱ་མི་ད་ཅིག་དམངས་གཙོ་ཚོའི་ག་ཚོད་རེད་བཅོས་བསྒྱུར་ཟེར་མིང་ཐོག་ནས་འདི་བྱས་བྱས་བྱེད་ཡ་ཁོ་ཚོ་ཚོས་ཨ་ནི་མདོ་སྟོད་སྨད་ཁུལ་གྱི་བོད་མི་མང་པོ་ཅིག་ཡར་ལྷ་སར་སླེབས། ལྷ་སར་སླེབས་ཚར་ནས་དེ་འདྲས་ཀྱི་ད་ཅིག་ག་ཚོད་རེད་རྒྱ་མི་དང་དེ་ཞེ་པོ་བྱུང་བ་རེད་པ། ད་དེ་བྱུང་ནས་རྒྱལ་བ་རིན་པོ་ཆེ་ད་མཐའ་མ་ལྷ་སར་ཡོད་པའི་བོད་མི་མང་པོ་ཅིག་གི་ད་སྲོག་ཉེན་སྲོག་ལས་ཨ་ནི་སྐྱོབ་ཡག་ཆེད་དུ་ཨ་ནི་རེ་ཞིག་ད་ལྷ་ས་ནས་ཞལ་གྱེས་བྱས་ད་ལྷུན་རྩེ་རྫོང་ལ་ཕེབས། ཨ་ནི་དེ་ནས་རང་གི་ད་དགུང་ལོ་བོད་ཀྱི་ད་ག་ཚོད་རེད། ཟ་སེམས་བཟོ་རེད། ད་དྲག་པོ་དེ་ག་དེ་བྱེད་དོན་ཐ་མ་ད་ག་ད་བཙན་བྱོལ་ཕེབས་དགོས་བྱུང་ཡ། གང་ལྟར་ཡང་རྒྱ་ནག་དམར་པོའི་གཞུང་འདི་དངོས་གནས་ཅིག་ཡང་བཤད་པ་དང་ག་ཚོད་རེད་དོན་ཚན་བཞག་པ་ནང་བཞིན་ལག་ལེན་མ་བརྒྱབ་བྱས་བྱས་ད་ག་ད་གར་གྱི་རྩིས་མེད་རྡོག་རོལ་ཅིག་བཏང་བྱས་ད་ང་ཚོ་གནས་སྟངས་དེ་འདྲ་རེ་ཆགས་པ་རེད་པ། ལགས་རེད། ད་ལྟ་དེ་ད་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་ཀྱི་ཡོད་རེད། ཨ་ནི་ད་ལྟ་ད་རྒྱ་ནག་གཞུང་གི་ཐབས་ཇུས་འདི་ལ་ཡ་རྒྱལ་བ་རིན་པོ་ཆེའི་མ་འོངས་པའི་ཡང་སྲིད་ཐོག་ལ་ཐེ་ཇུས་བྱེད་ཡག་གི་ཅིག་ག་ཟེར་དགོས་རེད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ད་ལྟ་འགོ་ནས་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་པ། ད་ད་ལྟ་ཡང་སྲིད་ངོས་འཛིན་དང་འབྲེལ་བའི་སྐོར་ལ་བཀའ་གནང་ཡོད་ན། ད་དཔེར་ན་དེ་སྔོན་མ་སྐུ་ཕྲེང་13པའི་ཡང་སྲིད་ངོས་འཛིན་ཞུས་པའི་སྐབས་ལ་ཡ་དེ་དུས་ཙམ་པ་བསོད་རྡོར་ལགས་དེའི་སྐབས་དེ་བོད་གཞུང་གི་གནང་སྟངས་དེ་ཚོ་ཐོག་ལ་ཡ་བསྐྱར་ཞིབ་གནང་དུས་ཙམ་པ་ཅིག་འཕྱུགས་པ་འདྲ་བོ་ག་རེ་བྱུང་ན་དོན་དག་ཆེ་བ་འགྲུབ་པ་འདྲ་བོ་ཅིག་ག་རེ་བྱུང་སོང་དགོངས་འདུག་ལགས། སྐུ་ཕྲེང་13པ་དགོངས་པ་རྫོགས་ཚར་ནས་སྐུ་ཕྲེང་14པ་ངོས་འཛིན་བྱེད་ཡག་གི་ཐོག་ལ་བོད་གཞུང་ནས་ཕལ་ཆེར་དུ་འཕྱུགས་པ་གང་བྱུང་མི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ཨ་ནི་ གཅིག་ཨ་ནི་ངོས་འཛིན་བྱེད་ཡག་དེ་མང་པོ་གཅིག་ང་རང་ཆོས་ཕྱོགས་རྐྱང་པའི་ཐོག་ནས་ལྷ་མོའི་བླ་མཚོ་རེད། ཨ་ནི་ཆོས་སྐྱོང་སྲུང་མ་ཁག་རེད། ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཁག་རང་གི་ཅིག་ཞལ་གདམས་རེད། འོ་དེ་འདྲས་གཙོ་བོ་སྐུ་ཕྲེང་14པ་ད་མདོ་སྨད་སྟག་འཚེར་ཡུལ་དུ་བྱོན་པའི་སྐྱེ་བོ་ལྷ་མོ་དེ་ཚོ་ཨ་ནི་རང་ཉིད་ཀྱི་ཅིག་ག་ཟེར་དགོས་རེད། མངོན་ཤེས་དང་དེ་འདྲས་ཀྱི་ཐོག་ནས་གང་ལྟར་ཡང་སྲིད་འཁྲུལ་བྲལ་ཅིག་རྙེད་པ་རེད། ད་ཡང་སྲིད་འཁྲུལ་བྲལ་རྙེད་པ་རེད་ཟེར་དེ་ང་རང་ཚོ་ད་ཤེས་མི་གིས་བཤད་ཐུབ་མཐོང་ཐུབ་ཡ་དང་བཤད་ཐུབ་ཡ་ཅིག་མ་རེད། ང་རང་ཚོ་ད་ལྟ་མཐོང་བཞིན་པ་རྒྱལ་བ་སྐུ་ཕྲེང་14པའི་དེ་མཛད་པ་འཕྲིན་ལས་དེ་འདྲས་ད་དངོས་གནས་ཁོ་རང་ད་ཅིག་ང་རང་ཚོ་བོད་པ་ཙམ་མ་ཟད་འཛམ་བུ་གླིང་ཐོག་ལ་ཅིག་སྐད་གྲགས་ཆོད་པའི་ད་རླབས་ཆེན་གྱི་མི་སྣ་དེ་འདྲས་ཅིག་འདྲ་ཡིན་དུས་ཙམ་པ་ད་ང་ཚོ་ད་གཞི་ནས་དངོས་གནས་ཡང་སྲིད་འཁྲུལ་བྲལ་ཟེར་དེ་ལབ་ན་མིང་དོན་མཚུངས་པ་འོ་དེ་འདྲས་ཅིག་རེད། དེའི་ཐོག་ལ་ཨ་ནི་ཅིག་བོད་གཞུང་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ཨ་ནི་ཅིག་སྐབས་དེ་དུས་ཨ་ནི་རྒྱ་ནག་གི་ད་དཔོན་རིགས་ལྷ་ས་ལ་ད་ག་འདྲ་ཡོང་ཡག་ལ་བཀག་འགོག་ཐོག་ནས་ཅིག་ད་ཡང་སྲིད་དེ་ཡང་གདན་འདྲེན་ཞུ་ཐུབ་པ་ཡིན་ན་ཨ་ནི་མ་ཧྥུ་ཧྥང་གི་དངུལ་ག་ཚད་དགོས་ཟེར་ནས་དེ་གའི་ཚང་མ་སྤྲད་ཡག་ཨ་ནི་རྒྱ་ནག་གི་དཔོན་རིགས་ཡང་ཅིག་ཡང་སྲིད་གདན་འདྲེན་ཞུ་ཡག་ཆེད་དུ་ཨ་ནི་ཁས་ལེན་བྱེད་ཡག་འོ་དེ་འདྲས་ཅིག་བྱུང་བྱས་མདོ་དོན་འདི་ད་བོད་གཞུང་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ཨ་ནི་ཡང་སྲིད་ལྷ་སར་གདན་འདྲེན་ཞུ་ཐུབ་པ་འདི་ཐོག་ལ་ཨ་ནི་དངོས་གནས་ད་ཅིག་ཐབས་ཤེས་མང་པོ་ཞེ་པོ་ཅིག་སྐུ་ལས་ཞེ་པོ་ཅིག་བཏོན་པ་ཅིག་འདུག་བྱས་ཙང་འདིའི་ཐོག་ལ་ང་རང་ག་འདི་ལོ་རྒྱུས་དེ་ཚོ་བལྟས་པ་ཡིན་ན་བོད་གཞུང་ནས་ད་ཡང་སྲིད་གདན་འདྲེན་ངོས་འཛིན་བྱས་པ་དང་གདན་འདྲེན་ཞུས་པའི་ཐོག་ལ། ཐུགས་སྐྱོན་ར་ཅི་འདྲ་གལ་བྱུང་བ་མི་འདུག་བསམ་གྱི་འདུག་ལགས་སོ་ལགས་སོ། ད་ལྟ་བསོད་རྡོར་ལགས་འདི་ད་ལྟ་ཐེ་ཝན་ནང་གི་རྒྱ་ཡིག་གི་ཡིག་ཆ་ཡིག་ཚགས་དེ་འདྲ་ནང་ལ་ཡང་མང་པོ་གཟིགས་གནང་འདུག་ཨ། དེ་ད་ལྟ་དཔེར་ན་སྐབས་དེ་དུས་ད་རྒྱ་མི་གི་ང་ཚོ་ཅིག་སྒོ་སྒེའུ་ཁུང་རུ་ལྟ་སྟངས་ཅིག་ཡོད་རེད་བ། ཅིག་རྒྱ་མི་རང་གི་དེ་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་ཞུས་པའི་སྐབས་ཀྱི་གནས་བབ་དེ་ལ་ཡ་མཇལ་སྟངས་འདྲ་བོ་དེ་ག་འདྲས་ཞིག་ལ་ཡ་མཇལ་གྱི་འདུག་ཁོ་རང་ཚོ་རྩོམ་པ་པོ་ཚོ་རེད། ཉམས་ཞིབ་པ་ཚོ་གི་དེ་ལ་ཡ་ཁོ་རང་ཚོ་ལྟ་སྣང་མཐོང་ཕྱོགས་འདྲ་བོ་དེ་ག་རེ་ག་འདྲ་འདྲ་བོ་ཅིག་འདུག་ལགས། ད་ངས་ད་རྒྱ་ཡིག་དེ་ག་བལྟས་པ་དེ་ག་ད་ཆུང་སྲིད་རིན་པོ་ཆེ་ཨ་ནི་མཚོ་སྔོན་ནས་ཡར་ལྷ་ས་བར་དུ་གདན་འདྲེན་ཞུས། ད་གདན་འདྲེན་ཞུས་ནས་ད་གསེར་ཁྲི་མངའ་གསོལ་བྱས་པ་དེ་ད་གོ་མིན་ཏང་གི་བཤད་ཡག་དེ་ཨ་ནི་ཅིག་བོད་ས་གནས་སྲིད་གཞུང་གིས་ཨ་ནི་ཆོག་མཆན་ཞུས་པ་ནང་བཞིན་ད་གསེར་བུམ་དཀྲུག་མ་དགོས་པའི་ཐོག་ལ་ཨ་ནི་ཀྲུང་དབྱང་གི་དཔོན་རིགས་ལྷ་སར་ཡོང་། ལྷ་སར་ཡོང་ནས་དེ་བལྟས་བལྟས་ནས་ཨ་ནི་དངོས་གནས་བྱིས་པ་དེ་གཞན་དག་དང་མ་འདྲ་ཞིག་བྱས་བྱས་གསེར་བུམ་དཀྲུག་མ་དགོས་པའི་བཀའ་འཁྲོལ། བཀའ་འཁྲོལ་ནས་ཨ་ནི་ཝུ་ཀྲུང་ཤིན་གྱིས་གསེར་ཁྲི་མངའ་གསོལ་གཙོ་སྐྱོང་བྱས། ད་དེ་གས་དེ་དབུས་དང་ས་གནས་མཚོན་ཡག་གི་ཁོ་ཚོ་མང་པོ་ཞེ་པོ་ཅིག་ཡིག་ཆ་འདྲ་ནང་ནས་ཝུ་ཀྲུང་ཤིན་ད་གཙོ་བོ་ཝུ་ཀྲུང་ཤིན་གྱིས་སྐྱག་རྫུན་བཤད་པའི་དེ་གཞི་བཞག་བྱས་འདི་རེད་དོ། དེ་དང་ད་ངས་དེ་ཨ་ནི་སྐབས་དེ་པར་རིས་མང་པོ་ཞེ་པོ་ཅིག་བཏང་ཡོད་རེད། ཐེ་ཝན་ད་ལྟ་ཡིག་ཆ་ཁག་ཅིག་ཐེ་ཝན་ནང་སླེབས་བསྡད་ཡོད་རེད། ཡིག་ཆ་མང་ཅིག་རྒྱ་ནག་ལ་ལྷག་བསྡད་ཡོད་རེད། ཨ་ནི་ད་གཙོ་བོ་དེང་གི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གསུངས་སོང་། ཨ་ནི་གཅིག་ཡང་ཕྱི་ལོགས་དུ་བ་ནས་བཏོན་པའི་ཡིག་ཆ་བྱས་ན་རྒྱ་མིས་ཡང་ཁོ་ངོས་ལེན་བྱེད་མ་བྱེད་ད་འདྲ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་ངས་དེ་མང་ང་དེ་རྒྱ་ནག་རང་ནས་ཀྲུང་གོ་བོད་རིག་པ་ཞིབ་འཇུག་ཁང་ནས་བཏོན་པའི་ད་པར་རིས་ཡང་གཞི་བཞག་ནས་ཨ་ནི་ཝུ་ཀྲུང་ཤིན་ཉིན་ཐོ་གཞི་བཞག་ནས་ད་ད་ལྟ་རྒྱ་ནག་གཞུང་ནས་རེད། གོ་མིན་ཏང་གཞུང་ནས་རེད་བཤད་པ་དེ་གས་དེ་བདེན་པ་ཆགས་ཀྱི་མི་འདུག་བདེན་པ་མ་ཆགས་པའི་སྒྲུབ་བྱེད་དེ་ཨ་ནི་ཅིག་སྐབས་དེའི་རྒྱ་ནག་གི་ཡིག་ཆ་ད་གོང་གི་ད་མང་པོ་མང་པོ་ཅིག་པར་ཡིག་དེ་ཚོའི་ཐོག་ནས་འོ་ག་སོག་རེད་ད་དགག་པ་བརྒྱབ་བཞག་ཡོད་རེད། ལགས་སོ་ལགས་སོ། ད་ལྟ་སྤྱི་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་90ཙམ་ལ་ཕེབས་པའི་སྐབས་དེ་ལ་ད་རྒྱལ་མཆོག་དགེ་འདུན་གྲུབ་པའི་སྐབས་ཀྱི་ད་དགུང་ལོའི་ཚོད་འདྲ་པོ་ཞིག་ཕེབས་པའི་སྐབས་དེ་ལ་ཨ་ནི་ཡང་སྲིད་སྐོར་ལ་བཀའ་བསྡུར་ཡོང་གི་རེད་ཟེར་བྱས་དེ་འདྲ་ཞིག་བཀའ་གནང་ཡོད་རེད་བ། དཔེར་ན་2011ཡས་མས་ཅིག་ལ་ཡིན་ས་ཡོད། དེ་འདྲའི་བླ་ཆེན་རྣམ་པ་ཚོའི་ཚོགས་ཆེན་སྐབས་དུ་བ་ནས་བྱས་ནས་བཀའ་གནང་ཡོད་རེད་བ། ད་ད་ལྟ་ཡིན་ནའི་སྐུ་ཚེ་ཡུན་རིང་བཞུགས་ཡག་གི་ཞལ་བཞེས་འདུག་སེ་ཡོད་རེད། བཀའ་བཟང་ཡོད་ཐོབ་བསྡད་ཡོད་རེད། ད་ལྟ་ཡིན་ནའི་ལོ་21 20 30མན་ཅིག་བཞུགས་གདན་འཇགས་ཡག་གི་འདི་ཡོད་རེད། དེ་ཡིན་ནའི་ད་ཕྱིའི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་རྒྱ་ནག་གིས་ཐེ་བྱུས་བྱེད་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད་པ་དེ་ཁོ་མངོན་གསལ་ཞེ་པོ་ཅིག་རེད། བྱེད་དུས་ཙམ་པ་ད་ལོ་20 30ཅིག་བོད་པ་ཚོའི་གི་ལག་པ་ལ་འདི་ཡོད་རེད་བ། ད་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆ་བཞག་ནའི་རེད། ཨ་ནི་བཙན་བྱོལ་ནང་ཡོད་པའི་ད་རང་དབང་ལུང་པ་ནང་ཡོད་པའི་བོད་པ་ཚོ་ལ་ཡ་འདི་རང་དབང་འདི་ཡོད་རེད་བ། བྱེད་དུས་ཙམ་པ་ད་ད་ལྟ་ལོ་20 30སྔོན་ནས་ ཡང་སྲིད་འཁྲུལ་བྲལ་མ་འོངས་པ་ད་ཡང་སྲིད་ཕེབས་ཡག་དང་དེ་གས་དེ་ཁོ་ངེས་པ་ག་ལ་ང་ཚོ་ངེས་པ་ཡིན་དུས་དེ་གས་དེ་ཐོག་ལ་གྲ་སྒྲིག་ག་འདྲས་དགོས་ཀྱི་ཡོད་རེད། དཔེར་ན་ད་ལྟ་རྒྱལ་སྤྱིའི་ནང་ལོགས་ནས་དེ་ཡ་ངོས་འཛིན་བྱེད་སྟངས་དང་དེ་ཚོ་ཐོག་ལ་འདང་ངེས་ཤིང་པ་ཅིག་ཡོང་གི་ཡོད་རེད་ཡོད་མ་རེད། མ་འོངས་པ་ག་འདྲས་གྲ་སྒྲིག་འདྲ་པོ་བོད་མི་སྒྲིག་འཛུགས་ཀྱིས་ག་རེ་ག་རེ་གནང་དགོས་རེད། མ་འོངས་པ་བོད་པ་ཚོས་ཀྱིས་ག་རེ་ག་རེ་གནང་དགོས་རེད། ང་རང་གི་གཙོ་བོ་དེབ་སྤེལ་བ་དེ་གཅིག་ད་རྒྱ་ནག་གཞུང་གི་དགའ་བཞི་དཀར་པོ་ཡིན་ནའི་རེད། དེ་མ་ཡིན་པའི་གློག་བརྙན། ཨ་ནི་དེ་མ་ཡིན་པའི་ད་དེབ། ཨ་ནི་དེ་མ་ཡིན་པའི་སྔོན་མ་ཨ་རིའི་གཞུང་ནས་བོད་དོན་གྱི་གྲོས་འཆར་ག་རེ་ཁྲིམས་འཆར་2020ལོ་ལ་བཞག་པའི་སྐོར་ནས་ཡང་སྲིད་དེ་ཡོད་པ་དེའི་ཐོག་ལ་ལམ་སང་རྒྱ་ནག་གིས་ཡང་རྩོམ་ཡིག་བྲིས་པ། ད་དེ་གའི་ནང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ལྟའི་རྒྱ་ནག་གཞུང་གིས་ཨ་ནི་སྐུ་ཕྲེང་14པ་འདི་ཨ་ནི་ངས་དེང་གི་གོང་དུ་ཞུས་པ་ནང་བཞིན་བོད་ས་གནས་སྲིད་གཞུང་ནས་ཡར་ད་སྙན་སེང་ཞུས་ནས། ཨ་ནི་རྒྱ་ནག་དབུས་གཞུང་ནས་ཆོག་མཆན་སྤྲད། ཆོག་མཆན་སྤྲད་པ་འདི་ཁྲིམས་མཐུན་ཆགས་པ་རེད། ད་འདི་བརྒྱུད་རིམ་འདི་བྱས་ནས་ཨ་ནི་མ་འོངས་པའི་ཏཱ་ལའི་བླ་མ་སྐུ་ཕྲེང་15པ་འདི་ངེས་པར་དུ་རྒྱལ་ནང་ནང་ཕེབས་དགོས་རེད། རྒྱལ་ནང་ཟེར་ནས་རྒྱ་ནག་ནང་ལོགས་ལ་ཕེབས་དགོས་རེད། གཉིས་ནས་ཨ་ནི་སྔོན་མའི་གཞི་བཟུང་གི་ཨ་ནི་གསེར་བུམ་དཀྲུག་ཡག་དང་། མཐའ་མ་མཐའ་མ་ཀྲུང་དབྱང་གི་ཆོག་མཆན་དགོས་ཀྱི་ཡོད་རེད་ཟེར། ད་འདི་བཤད་ཀྱི་ཡོད་རེད། འདི་བཤད་བྱས་ལོ་རྒྱུས་སྒྲུབ་བྱེད་དེ་ག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོས་ང་རང་ད་ཅིག་དེ་བ་དེ་མཛད་རྣམ་དེ་ཚོ་མཇལ་ཡོང་དུས་ཙམ་པ། མཛད་རྣམ་ནང་ནས་སྐབས་དེ་དུས་ཀྱི་ད་ང་རང་ཚོ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ལྷ་མོའི་བླ་མཚོ་དང་ཡང་སྲིད་དགུ་སུ་ངོས་འཛིན་ཞིབ་ཕྲ་བྱས་པའི་དེ་མི་བཞིན། རྒྱ་ནག་གཞུང་ནས་ད་ལྟ་བཏོན་བཞག་པའི་ཡིག་ཆ་དག་ཁྲིམས་མཐུན་ཡིན་པ་དེ་གས་དེ་ཧ་ལམ་བར་ཐོ་སོ་ར་ཁེལ་བ་རེད་ཅེས་མཐོང་གི་མི་འདུག་རྒྱ་ནག་གཞུང་ནས་གང་ལྟར་ཁྲིམས་མཐུན་ཡིན་པའི་དཔང་རྟགས་དང་དེ་འདྲས་སྟོན་དགོས་རེད། ད་དེ་བྱེད་དུས་ཙམ་པ་ཨ་ནི་ངས་ད་ག་རེ་རྒྱ་ནག་གཞུང་ནས་ཐོན་པའི་ཡིག་ཆ་དེ་གས་ད་སྔོན་མའི་ལམ་ལུགས་ནང་བཞིན་འགྲོ་དགོས་ཀྱི་ཡོད་ཟེར་ལབ་དུས་ཙམ་པ། ད་སྔོན་མའི་ལམ་ལུགས་དེ་དངོས་གནས་ཏག་ཏག་མཐུན་འདུག་མཐུན་མི་འདུག་ཁྲིམས་མཐུན་རེད་འདུག་རེད་མི་འདུག་དེའི་ཐོག་ལ་བསྐྱར་ཞིབ་བྱས་རྗེས་ད་ད་རེས་དེབ་དེ་ཐོན་པ་རེད། བྱས་ཙང་ད་རྒྱ་ནག་གཞུང་ནས་ད་ལྟ་བར་དུ་ད་གོང་དུ་ཞུས་པ་དེ་ཚོ་ནང་བཞིན་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་སྔོན་མའི་དེ་གའི་གནས་ཚུལ་བདེན་པ་ཆགས་དགོས་རེད། དེ་བདེན་པ་མ་ཡིན་པ་དེ་ང་རང་ག་ད་རེས་འདུག་སེ་མ་ཐེར་འདོན་བྱས་པ་རེད། དེ་ཡིན་དུས་ཙམ་པ་ད་མ་འོངས་པ་སྐུ་ཕྲེང་15པ་ད་ལྟ་ཕེབས་ཕྱོགས་དང་དེ་ཚོ་མི་ཁོ་ཆོས་ཕྱོགས་ཐོག་ནས་ཡོང་གི་རེད། ཡིན་པས་ནས་ད་ཨ་ད་གོང་གི་དྲི་བ་དེ་ང་རང་ཚོ་ཕྱོགས་ནས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དེ། འདས་པའི་ད་རྒྱ་ནག་གཞུང་གིས་ད་ལྟ་ང་ཚོ་ཁྲིམས་མཐུན་ཡིན་པ་དེ་ཚོ་དངོས་གནས་ཁྲིམས་མཐུན་མ་ཡིན་པ་ད་ཅིག་ཡིག་ཐོག་སྒང་ནས་ཅིག་ཡིག་ཆ་ཁུངས་ལུང་བསྟན་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁག་ཅིག་ཁྲིམས་མཐུན་མ་ཡིན་པ་དེ་ཚོ་ང་རང་ཚོས་ད་གྲ་སྒྲིག་བྱེད་དགོས་ཡ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཕྱིའི་རྒྱལ་ཁབ་ཁག་གིས་ད་ལྟ་རྒྱབ་སྐྱོར་དེ་གའི་དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན། རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་འབྲེལ་བའི་ཐོག་ལ་རྒྱ་ནག་གིས་ཐེ་བྱུས་བྱས་པ་དེ་གའི་དེ་ལ་ཨ་རི་དང་ཡུ་རོབ་ནང་དུའང་ནས་ད་ལྟ་ཅིག་དོ་སྣང་བྱེད་ཡོད་རེད་པ། དེ་རེད། ད་དེ་རྒྱ་ནག་གཞུང་ལ་ད་100%ཁོ་རེད། རྒྱལ་སྤྱིའི་ཐོག་ནས་རེད། ཐོག་ཏན་ཏན་ང་རང་ཚོས་རྒྱལ་སྤྱིའི་ཐོག་ནས་ཨ་ནི་ཅིག་གི་དེ་ཚོ་མུ་མཐུད་ནས་ཨ་ད་ཅིག་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ད་དེང་གི་གོང་དུ་ནས་གསུངས་པའི་11ལོ་ལ་ཅིག་ཡང་སྲིད་དང་འབྲེལ་བའི་ཡིག་ཆ་གལ་ཆེན་པོ་ཅིག་ཡོད་རེད། དེ་ནང་བཞིན་བྱས་རྗེས་རྒྱལ་སྤྱིའི་ཐོག་ནས་ག་ཚོད་རེད། ག་ཚོད་རེད། དེ་མུ་མཐུད་ནས་རྒྱ་ནག་ཐེ་བྱུས་བྱེད་མ་ཆོག་པའི་གྲོས་ཆོད་བཞག་ཡ་ད་དེ་ཚོ་གལ་ཆེན་པོ་རེད། ང་རང་ཚོ་ཅིག་བོད་བརྒྱུད་ནང་བསྟན་ཧི་མ་ལ་ཡ་གང་ལྟར་ཡང་ད་ཅིག་རྒྱལ་བ་རིན་པོ་ཆེ་དང་དད་པ་ཡོད་པ་དང་རྒྱལ་བ་རིན་པོ་ཆེ་དེ་ཅིག་ངོས་འཛིན་ཡོད་པའི་ཚང་མས་མི་ཨ་ནི་དེ་ཅིག་ཐོག་ལ་ད་ང་རང་ག་སོང་པ་ཨ་འདྲ་མི་ཅིག་རྒྱལ་བ་རིན་པོ་ཆེ་གི་ཅིག་འདུག་ད་དུང་ཡང་དགུང་གྲངས་ཨ་ནི་ཅིག་བཅུ་ཕྲག་ལྷག་བཞུགས་ཡག་གི་ཞལ་བཞེས་ཡོད་པ་ནང་བཞིན་ང་ཚོ་མུ་མཐུད་ནས་ད་ལྟ་གསོལ་འདེབས་ཞུས་རྗེས་ཨ་ནི་སྐུ་ཚེ་བརྟན་རོགས་བྱེད་ཞུ་ཡག་རེད། དེ་ད་དུང་ཡང་ཨ་ནི་ཅིག་བོད་རྒྱའི་དཀའ་རྙོག་དེ་འདུག་ལོ་20་30ནང་སེལ་མ་ཐུབ་པ་ཡིན་ན་ནམ་ཞིག་གང་ལྟར་སྐུ་ཕྲེང་ད་15ཅིག་ཕེབས་ཀྱི་ཡོད་དུས་ཙམ་པ་ད་དེ་ཅིག་ཨ་ནི་ང་རང་ཚོ་ཕེབས་དགོས་ཀྱི་ཡོད་པ་དང་། ཨ་ཕེབས་ནས་རྒྱལ་བ་རིན་པོ་ཆེ་ལགས་ཀྱི་ནང་བཞིན་ཨ་ནི་ཅིག་དེ་རང་དབང་ལུང་པ་ཅིག་ནང་ཕེབས་དགོས་ཡ་མི་ཤེས། རྒྱ་མིའི་དབང་སྒྱུར་འོག་ལ་དེ་འདྲ་མ་ཡོང་ཡ་གི་ད་དེ་དོགས་པ་རེད། དེ་བ་ད་གང་ལྟར་བོད་བརྒྱུད་ནང་བསྟན་གྱི་དེ་ཡོད་ནས་ཨ་ནི་གསོལ་འདེབས་རྒྱབ་ཞུ་ཡ། ཨ་ནི་ཅིག་རྒྱ་ནག་གལ་སྲིད་རྒྱ་ནག་ནས་ཅིག་ངོས་འཛིན་བྱས་པ་ཡིན་ན་ཆབ་སྲིད་དང་འབྲེལ་བ་ཡིན་དུས་ཙམ་པ་དེ་ངོས་ལེན། ང་རང་སྒེར་གྱི་བསམ་པ་དེ་ཚོ་ཏན་ཏན་དམ་བཅའ་བརྟན་པོ་ཅིག་ཐོག་ནས་འགྲོ་དགོས་ཡ་རེད་བསམ་གྱི་འདུག་ ལགས་སོ་ལགས་སོ། ལགས་སེ། འདི་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་དགོས་སོང་། དེ་རིང་ཨ་ནི་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཁྲི་མངའ་གསོལ་དང་ད་ག་ནང་བཞིན་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐོར་གྱི་ཐོག་ལ་ཡང་ད་ཉམས་ཞིབ་གཏིང་རིང་པོ་ཞེ་པོ་ཅིག་གནང་བྱས་ཕྱག་དེབ་ད་ལྟ་བྱུང་རབས་ཤེལ་དཀར་ཕྲེང་བ་ཟེར་འདོན་སྤེལ་གནང་བ་འདིའི་གི་ནང་དོན་དང་འབྲེལ་བྱས་ང་ཚོ་རླུང་འཕྲིན་ཁང་ལ་ཡང་ཨ་ནི་འདུག་སེ་གསལ་བཤད་ལྷུག་པོ་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། དེ་རིང་གི་དུས་ཚོད་ངེས་མེད་ཀྱི་ལེ་ཚན་ནང་གུ་གེ་རྒྱལ་རྒྱུད་ཀྱི་བྱུང་རིམ་དང་། རྒྱལ་ས་ཚ་པ་རོང་གི་ད་ལྟའི་གནས་སྟངས། སྐབས་དེ་དུས་བོད་དང་ལ་དྭགས་ཀྱི་འབྲེལ་བ་སོགས་ཀྱི་ཐད་ཝཱ་ཎ་བོད་ཀྱི་མཐོ་སློབ་ཁང་གི་ལོ་རྒྱུས་སྨྲ་བའི་སློབ་དཔོན་བྱམས་པ་བསམ་གཏན་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་བཀའ་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། གུ་གེ་རྒྱལ་ཁམས་ནི་དུས་རབས་10པའི་ནང་ལྷོ་ཤར་ཟངས་དཀར་དང་ཀི་ནོར་རྫོང་གི་སྟོད་ཕྱོགས་སྤི་ཏིའི་ལུང་གཤོང་བཅས་དབང་བསྒྱུར་བྱས་པའམ། ཡང་ན་རྟེན་འབུལ་བྱས་ནས་ཆགས་པའི་རྒྱལ་ཁབ་ཞིག་ལ་གུ་གེ་རྒྱལ་རྒྱུད་ཟེར་གྱི་ཡོད་འདུག། སྲོལ་རྒྱུན་གྱི་ཐོག་ནས་བཤད་ཚུལ་ལ། ཚ་པ་རོང་ཞེས་པའི་གྲོང་ཁྱེར་དེ་བཞིན་དུས་རབས་9པའི་དཀྱིལ་དང་། ཡང་ན་དུས་རབས་10པའི་ནང་བོད་ཀྱི་རྒྱལ་པོ་གླང་དར་མའི་རིགས་རྒྱུད་ཀྱི་རྒྱལ་སྲས་ཤིག་གི་སྐབས་སུ་བྱུང་བ་ཞིག་ཡིན་ལུགས་The Heritage Daily་ཞེས་པའི་གསར་ལས་ཁང་གིས་གསུངས་འདུག་ལ། གུ་གེ་རྒྱལ་རྒྱུད་ཀྱི་འབྱུང་ཁུངས་ཐད་ཝཱ་ར་ཎ་སི་བོད་ཀྱི་མཐོ་སློབ་ཁང་གི་ལོ་རྒྱུས་སྨྲ་བའི་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། དར་མའི་སྲས་གཉིས། ཡུམ་བརྟན་དང་འོད་སྲུང་གཉིས་བྱས། ཨ་ནི་འོད་སྲུང་གི་སྲས་ཨ་ནི་སྐྱིད་ལྡེ་མགོན་ཞུ་མཁན་དེ་ད་དེ་ནས་ཡར་གཙང་ངོས་ཕྱོགས་ཡར་ཕེབས། གཙང་དང་སྟོད་ངོས་ཕྱོགས་ཕེབས། ཨ་ནི་དེ་གི་སྲས་གསུམ་བྱུང་། དེ་སྲས་གསུམ་བྱུང་བ་དེ་གི་ཨ་ནི་ད་ལྟ་གུ་གེ་དང་སྤུ་རང་དང་དེ་གི་ས་ཁུལ་གྱི་ཨ་ནི་རྒྱལ་ཕྲན་རུ་གསུམ་བྱུང་ནས། ཨ་ནི་དེ་གི་བྱིས་པ་ལ་མངའ་རིས་སྐོར་གསུམ་ཟེར། སྐོར་གསུམ་བྱས། ཨ་ནི་དེ་གི་བྱིས་པ་དེ་གྱད་དེ་ལ་ཨ་ནི་གུ་གེ་རྒྱལ་རྒྱུད་ཟེར་གྱི་ཡོད་རེད་པ། ནམ་རྒྱུན་ང་ཚོ། ད་འདི་གཅིག་སྤུ་རང་རེད། གཅིག་གུ་གེ་རེད། གཅིག་ཚ་པ་རང་ཟེར་དེ་གསུམ་རེད་པ། ད་འདི་གུ་གེ་རྒྱལ་པོའི་ཁ་སོ་ར་ཕོ་བྲང་དང་དེ་གྱད་འདི་དེང་སང་བོད་ནང་དང་དེ་བ་ནི་གུ་གེ་རྒྱལ་པོའི་ཕོ་བྲང་ཁོ་རང་གི་ཤུལ་མ་གཏོགས་ད་ཡོད་མ་རེད་པ། ཤུལ་འདི་ཤུལ་དེ་གཏོར་བཞག་པ་དེ་གི་ཤུལ་ད་དེ་དེང་སང་པར་དང་དེ་འདྲས་བོད་དང་དེ་འདྲས་ཁ་སོ་ང་ཚོ་ཨིན་ཊར་ནེཊ་ནང་རག་ཡ་ཡོད་རེད་པ། འདི་དུས་རབས་16བར་དུ་བསྡད་བསྡད་ཡོད་རེད་པ། གུ་གེ། དེ་གཙོ་བོ་དེ་ཚ་པ་རང་རྫོང་ཡོད་ས། ད་དེང་སང་བྱས་ན་ཕལ་ཆེར་དེའི་ས་ཁུལ་དེ་ཁེལ་གྱི་མེད་འགྲོ། རེད་པ། གུ་གེ་རྒྱལ་རྒྱུད་རེད་རེད། སྲས་གསུམ་གྱི་རྒྱལ་ཕྲན་རུ་གསུམ་ས་ཁུལ་རུ་གསུམ་ལ་དབང་བསྒྱུར་བྱས་པ་ཡིན་ཙང་དེའི་ནང་ནས་གཅིག་དེ་སྤུ་རང་དེ་རེད་པ། ཡིན་ན་གུ་གེ་རྒྱལ་པོའི་ཕོ་བྲང་དང་དེ་ཡོད་ས་དེ་སྤུ་རང་རང་མ་རེད། ལོ་རྒྱུས་འདི་ནི་བོད་ཀྱི་རྒྱལ་པོ་གླང་དར་མ་ལྷ་ལུང་དཔལ་གྱི་རྡོ་རྗེ་བཀྲོངས་པའི་རྗེས་རྒྱལ་ཕྲན་སིལ་བུར་གྱུར་པའི་སྐབས་ཀྱི་ལོ་རྒྱུས་ཤིག་ཡིན་འདུག། སྐབས་དེ་དུས་གུ་གེ་རྒྱལ་ཁབ་ཀྱི་ཚ་པ་རོང་ཞེས་པའི་རྒྱལ་སའི་ནང་རྒྱལ་ཁང་དང་དབྱར་ཁའི་ཕོ་བྲང་། ལྷ་ཁང་དཀར་པོ་དང་ལྷ་ཁང་དམར་པོ་ཞེས་པའི་དགོན་པ་གཉིས། ལྷ་སྐུ་རྟེན་གསུམ་སྣ་ཚོགས་དང་སྙན་གྲགས་ཅན་གྱི་དགེ་བའི་བཤེས་གཉེན་སོགས་ཕུན་སུམ་ཚོགས་པ་ཡོད་འདུག། དེ་བཞིན་གྲོང་ཁྱེར་དེའི་ནང་བོད་རིགས་ནང་པའི་རི་ཁྲོད་པས་སྒོམ་རྒྱབ་ཡུལ་གྱི་བྲག་ཕུག་ཡང་སྦྲང་ཚང་ནང་བཞིན་ཧ་ཅང་མང་པོ་ཡོད་འདུག། ཚ་པ་རོང་གྲོང་ཁྱེར་གྱི་མི་མང་རྣམས་ནི་བཙན་པོའི་མཁར་གྱི་རྫོང་གི་གཤམ་དུ་གནས་སྡོད་བྱེད་ཀྱི་ཡོད་འདུག། འོན་ཀྱང་དུས་རབས་1630ལོར་གུ་གེ་རྒྱལ་པོའི་དམག་དཔོན་ཁག་ཅིག་གིས་གྱེན་ལོག་བྱས་ནས་ཁྱིམ་མཚེས་ལ་དྭགས་ཀྱི་རྒྱལ་པོའི་རོགས་པ་ལེན་ནས་རྒྱལ་པོ་བཀྲ་ཤིས་གྲགས་པ་གནས་དབྱུང་བཏང་བ་མ་ཟད། རྒྱལ་པོའི་ནང་མི་སྐུ་འཁོར་རྣམས་འཛིན་བཟུང་བཙོན་འཇུག་བྱས་ཡོད་ལུགས། དུས་རབས་1624ལོའི་ནང་གུ་གེ་རྒྱལ་ཁབ་ནང་ལ་ནུབ་ཕྱོགས་པ་ཐོག་མར་ཡོང་མཁན་ཡེ་ཤུའི་ཆོས་སྤེལ་མཁན་བླ་མ་ཨན་ཊོ་ནི་ཡོ་ཌི་ཨན་ཊོ་ཌི་ཞུ་བའི་ཕྱག་བྲིས་ཤིག་ནང་ལ་གསུངས་ཡོད་པ་འདིའི་ཐད་བོད་ཀྱི་ལོ་རྒྱུས་སྨྲ་བའི་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་བྱུང་། སྤྱིར་བཏང་ནས་གུ་གེ་བོད་ཀྱི་སྟོད་སྨད་བར་གསུམ་གྱི་ལོ་རྒྱུས་དེ་ཚོ་ཞེ་པོ་གསལ་པོ་རེད་པ། ཅིག་ང་ཚོ་སྟོད་ལ་བཤད་ཡོད་མ་རེད། སྨད་ལ་བཤད་ཡོད་མ་རེད། ད་ཡིན་ན་ཡོངས་གྲགས་རུ་བཤད་ཀྱི་ཡོད་པ་དང་། དེང་སང་ཨ་ནི་བོད་ཕྱི་ནང་གཉིས་ཆ་ནས་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ལ་དོ་སྣང་བྱེད་མཁན་རེད་པ། སྔ་མོ་ལས་ཤུགས་ཆེ་རུ་ཕྱིན་པ་རེད་པ། དོ་སྣང་བྱེད་མཁན་མང་པོ་བྱུང་བ་ཡིན་ཙང་། དེ་རྗེས་དེ་གི་ཚང་མའི་ཕྱོགས་བསྡོམས་རེད་པ། དེ་དག་ཉམས་ཞིབ་བྱས་པའི་མཐའ་མའི་གྲུབ་དོན་རེད་པ། དེ་དེང་སང་ཡོངས་གྲགས་ལ་ག་རེ་བཤད་ཀྱི་ཡོད་ཟེར་དུས། མངའ་རིས་གུ་གེ་ཆོས་རྒྱལ་དེ་རྗེས་དེ་གུ་གེ་ཆོས་རྒྱལ་གྱི་བརྒྱུད་པ་དེ་རྗེས་དེ་གི་ཨ་ནི་ག་རེ་ཟེར་དབང་བསྒྱུར་རེད་པ། དེ་རྗེས་མ་1640ཞེ་གྲངས། ད་ལྟ་ཁྱེད་རང་དགའ་ལྡན་ཕོ་བྲང་གསུང་ཡ་དེ་གི་ཡིན་པར། གང་ལྟར་གཙང་པ་རྒྱལ་པོའི་མཇུག་གཙང་པ་རྒྱལ་པོ་དང་དགའ་ལྡན་ཕོ་བྲང་གི་ད་ག་རེ་ཟེར་འགལ་ཟླའི་དཔེ་དེ་མཇུག་དེའི་བར་དུ་1640ཡས་མས་བར་དུ་ཨ་ནི་གུ་གེ་ཆོས་རྒྱལ་ལྷག་བསྡད་ཡོད་རེད་ཟེར་བ་རེད་པ། གུ་གེ་ཆོས་རྒྱལ་ཡོད་རེད། གུ་གེ་རྒྱལ་པོ་ཡོད་བྱས། ཨ་ནི་གུ་གེ་རྒྱལ་པོའི་ཕོ་བྲང་དང་ཚང་མ་དེ་བྱས། དེ་ནས་ང་ཚོ་ནམ་རྒྱུན་ག་རེ་ཟེར་བ་རེད་ཟེར་དུས་ཙང་ནས་1640ཡས་མས་ལ། ཕྱོགས་གཅིག་ནས་ཨ་ནི་གཙང་པའི་ཕྱོགས་གཏོགས་དེ་བྱས་དེ་བྱས། ཕྱོགས་གཅིག་ནས་དབུས་ཀྱི་སྐྱིད་ཤོད་སྡེ་པ་དང་ཨ་ནི་དགེ་ལྡན་པ་ཟེར་བ་རེད་པ། ད་དེ་གི་ཕྱོགས་གཏོགས་ཁོ་རང་འགལ་ཟླ་བོད་དབུས་གཙང་གི་བོད་དབུས་ཀྱི་ སྡེ་དཔོན་དེ་གྱད་དེ་ནང་ཁུལ་གྱི་འགལ་ཟླ་བྱུང་བསྡད་པ་དེ་གི་སྐབས་ལ་ད་1600་ཡས་མས་ལ་སླེབས་ཡོང་དུས་ཙང་ནས་ཨ་ནི་གཙང་པའི་ཕྱོགས་གཏོགས་དེ་དང་སྐྱིད་ཤོད་སྡེ་པ་དང་དགའ་ལྡན་པའི་ཨ་ནི་ཕྱོགས་གཏོགས་དེ་གཉིས་གཉིས་ཀྱི་ད་མཐའ་མའི་རྒྱལ་ཕམ་གྱི་མཐའ་མའི་མཚམས་དེ་སླེབས་ཡོང་གི་རེད་པ། དེ་གི་ནང་འཁྲུག་བརྒྱབ་སྟེ་བོད་ནང་འཁྲུག་ལ་མགོ་འཐོམ་བསྡད་པ་དེ་གི་དུས་ཚོད་དེ་གོ་སྐབས་བཟུང་ནས་ཨ་ནི་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་དང་ལ་དྭགས་རྒྱལ་པོས་བོད་ནས་ཡར་བོད་ལ་དཔུང་འཇུག་བྱས་ཡོད་རེད་པ། དེ་བོད་ལ་དཔུང་འཇུག་བྱས་ཕལ་ཆེར་མངའ་རིས་ས་ཁུལ་དེ་གའི་ཕལ་ཆེར་གཙང་གི་ངམ་རིང་ཡས་མས་བར་དུ་དབང་སྒྱུར་བྱས་སྟངས་ཅིག་གསུང་གི་འདུག་བ། འོ་ད་དེ་གི་སྐབས་ལ་ཨ་ནི་ལ་དྭགས་ཀྱི་རྒྱལ་པོའི་ཨ་ནི་གུ་གེ་ཆོས་རྒྱལ་གྱི་ཕམ་ཉེས་བཏང་ཨ་ནི་ཕོ་བྲང་དེ་གའི་མེ་དགྲ་དང་ཕོ་བྲང་ཚང་མ་བཤིག་པ་རེད་ཟེར་ནས་བཤིག་ནས་རྦད་དེ་གདུང་རྒྱུད་ཁོ་རང་རྦད་དེ་ད་ཕལ་ཆེར་གཅིག་ཙམ་གཉིས་ཙམ་དེ་འདྲས་ད་གཅིག་གི་དབུས་ལ་བྲོས་ཐུབ་པ་དེ་འདྲས་བྱུང་ཡོད་ན་མ་གཏོགས་རྩ་བའི་རྒྱལ་རྒྱུད་གཙོ་བོ་དང་དེ་རྗེས་ཕོ་བྲང་ཐོག་ཁ་ནས་མར་མཆོང་དགོས་ཡ་དང་བཤིག་དགོས་ཡ་ད་ཁ་ད་ཤུལ་མེད་རབས་ཅིག་བཟོས་པ་རེད་ཟེར་ནས་དེང་སང་ཡོངས་གྲགས་ད་ཉམས་ཞིབ་བྱས་པའི་གྲུབ་དོན་རབས་དེ་ཐ་མ་དེ་ལབ་ཀྱི་འདུག་བ། ཨ་ནི་ད་དེ་ནས་ཨ་ནི་1640 ཞེ་གྲངས་ཀྱི་རྗེས་ནས་ཨ་ནི་དགའ་ལྡན་ཕོ་བྲང་ཆགས་པ་རེད། དགའ་ལྡན་ཕོ་བྲང་གི་རྗེས་ལ་ཡང་གཅིག་བྱས་ན་གུ་གེ་ཆོས་རྒྱལ་གྱི་གདུང་རྒྱུད་གཙོ་བོ་དེ་ཚོ་ད་ཉམས་ཉེས་ཞེ་པོ་ཕྱིན་པ་རེད། ཕོ་བྲང་ཉམས་ཉེས་ཕྱིན་པ་རེད། ཡིན་ན་ཡང་གཅིག་བྱས་ན་གདུང་རྒྱུད་གསོ་གི་ཡིན་ན་མི་རྒྱུད་རེ་ཟུང་ལྷག་ད་ལྷག་ཡོད་སྲིད་པ་རེད་བ། ཨ་ནི་དགའ་ལྡན་ཕོ་བྲང་སྐབས་ལ་དེ་རྗེས་དེ་གདུང་རྒྱུད་སླར་གསོ་བྱེད་ཡ་དང་གདུང་རྒྱུད་དངོས་གུ་གེ་ཆོས་རྒྱལ་གྱི་རྒྱུད་པ་སླར་གསོ་བྱེད་ཡ་གི་དེ་གནང་ཡོད་མ་རེད། ཨ་ནི་དགའ་ལྡན་ཕོ་བྲང་གི་ཐད་ཀར་འཛིན་སྐྱོང་བྱས། དགའ་ལྡན་ཕོ་བྲང་གི་ཐད་ཀར་དབང་སྒྱུར་འོག་ལ་ས་ཁུལ་དེ་རྗེས་གསུངས་པ་རེད་བ། བྱས་ཙང་དེ་ནས་བྱས་ན་ད་གུ་གེ་ཆོས་རྒྱལ་གདུང་རྒྱུད་དབང་སྒྱུར་དང་ཁོ་རང་གི་སྲིད་དབང་ད་ཕར་བཞག་ད་གདུང་རྒྱུད་མི་རྒྱུད་ཙམ་ཡང་འདི་རེད་ཟེར་ཀྱང་འཛུགས་འཛུགས་ས་མེད་པ་ཅིག་ཆགས་བསྡད་འདུག་བ། འོ་དེ་རེད། དེ་བར་དུ་དེ་འདྲ་ཅིག་ཡོད་ན་དེ་དེང་སང་ཡོངས་གྲགས་ཉམས་ཞིབ་བྱས་ཏེ་ལོ་རྒྱུས་ནང་དེ་འདྲ་གསུང་གི་འདུག་བ། ཡང་དུས་རབས་1679་ནས་80འི་ནང་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་གི་སྐུ་དུས་སུ་བོད་དམག་གིས་གུ་གེ་རྒྱལ་ཁབ་དང་རྒྱལ་ས་ཚ་བ་རོང་གཉིས་ཀ་ལ་དྭགས་རྒྱལ་པོའི་ལག་ནས་ཕྱིར་ལེན་ཐུབ་པ་བྱུང་འདུག་པ་འདིའི་ཐད་བོད་ཀྱི་མཐོ་སློབ་ཁང་གི་ལོ་རྒྱུས་སྨྲ་བའི་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན་ལ། ཡིན་ན་ང་ཚོ་འདིར་50་ལོའི་སྔོན་ལ་དང་པོ་50འི་སྔོན་ལ་གུ་གེ་ཆོས་རྒྱལ་གྱི་རྒྱུད་པ་དང་གདུང་རྒྱུད་དང་ཅིག་དེ་ཕལ་ཆེར་ང་ཚོ་དགའ་ལྡན་ཕོ་བྲང་ཚུར་རྒྱབ་ལ་ཡོད་པའི་བཟོ་འདྲ་ཅིག་ད་ལྟ་དེང་སང་ཉམས་ཞིབ་བྱེད་མཁན་དང་ཞིབ་འཇུག་གནང་མཁན་ཚོ་གི་དེ་ཡོད་པ་ཅིག་གྲུབ་ཐུབ་ཀྱི་མི་འདུག་བ། དེའི་སྔོན་ལ་གང་ལྟར་640་ཡས་མས་བར་དུ་གུ་གེ་ཆོས་རྒྱལ་གྱི་གདུང་རྒྱུད་མུ་མཐུད་ནས་ད་ཁོ་རང་མངའ་ཐང་ཆེ་ཆུང་དང་སྟོབས་ཤུགས་ཆེ་ཆུང་ཟེར་དེ་ནི་གནས་ཚུལ་ཁག་ཁག་རེད་བ། མ་གཏོགས་ཁོ་རང་ཡང་རྒྱལ་ཕྲན་ཆེ་ཆུང་ལ་མ་ལྟོས་པའི་ཁོ་རང་རྒྱལ་ཕྲན་གཅིག་གི་མུ་མཐུད་ནས་དང་པོ་ཡ་གི་སྐྱིད་ལྡེ་ཉི་མ་མགོན་གྱི་སྲས་ཀྱི་གདུང་རྒྱུད་ནས་མར་ཡོད་བསྡད་པ་དེ་ནས་འགོ་ཚུགས་པ་དེ་ནས་བྱས་ནས་མུ་མཐུད་ནས་དུས་ཚོད་ད་ག་བར་དུ་མུ་མཐུད་ནས་གནས་བཞག་ཟེར་དེ་གསུང་གི་འདུག་བ། དེང་སང་ཡོངས་གྲགས་ལ། ང་ཚོ་ནམ་རྒྱུན་བོད་པའི་ལོ་རྒྱུས་ཀྱི་ནང་ལ་དགའ་ལྡན་ཚ་བ་དམག་ཟེར་ནས་ཅིག་ཡོངས་གྲགས་བཤད་ཀྱི་ཡོད་རེད་པ། ད་དགའ་ལྡན་ཚ་བ་དམག་དེ་ལྷག་པར་དུ་ད་བོད་ཀྱི་ལོ་རྒྱུས་ནང་ལ་ཞེ་པོ་གྲགས་ཆེན་པོ་ད་ག་ཡེ་མ་རེད། དེ་ཡིན་ནའི་ད་སྟོད་ཀྱི་ཁུལ་དང་ལྷག་པར་དུ་མངའ་རིས་ཁུལ་དེའི་ས་ཁུལ་དེ་གྱད་དེ་ལ་རྒྱལ་པོ་དགའ་ལྡན་ཚ་བ་དམག་ཟེར་ཅིག་ནམ་རྒྱུན་ལོ་རྒྱུས་ནང་ཡོངས་གྲགས་ཤིག་རྒྱལ་པོ་དགའ་ལྡན་ཚ་བ་དམག་ཟེར་དེ་ག་རེ་ཟེར་དུས་ད་རང་གོང་དུ་ཞུས་པ་ནང་བཞིན་1640་ཡས་མས་ལ། བོད་འདི་གཙང་པའི་ཕྱོགས་སྡེ་པའི་གཙང་པའི་སྡེ་པའི་ཁོངས་ཕྱོགས་གཏོགས་དེ་དང་། ཨ་ནི་དབུས་ཀྱི་སྡེ་དཔོན་དེ་གྱད་ཕྱོགས་གཏོགས་གཉིས་བྱས། ཨ་ནི་ཕྱོགས་གཏོགས་གཉིས་པོ་དེ་གི་དབུས་ཀྱི་སྡེ་དཔོན་ཚོ་གི་ད་ལྟ་གུ་ཤྲི་ཁང་གི་ཨ་ནི་དཔུང་རོགས་ལ་བརྟེན་ཏེ་བོད་དེ་མཐའ་མའི་རྒྱལ་ཕམ་གྱི་ནང་འཁྲུག་གི་ཐུག་པར་འཁོད་བསྡད་པ་དེ་གི་སྐབས་དང་བསྟུན་ནས་ལ་དྭགས་ཀྱི་དམག་བོད་ལ་སླེབས་པ་ཡིན་ཙང་དམག་སླེབས་ནས་སྟོད་ཀྱི་ས་ཁུལ་དེ་གྱད་ཕལ་ཆེར་ལོ་རྒྱུས་ཁ་ཤས་ནང་བྱས་ན་ངམ་རིང་བར་དུ་ཟེར་ལབ་འདུག་བ། ངམ་རིང་ཟེར་དུས་གཙང་གི་ས་ཁུལ་ནང་རེད་བ། དེ་ཡས་མས་བར་དུ་ཨ་ནི་ལ་དྭགས་ཀྱི་རྒྱལ་པོའི་བདག་བཟུང་རུ་ཕལ་ཆེར་ཤུགས་རྐྱེན་རུ་ཡོད་ཐེབས་པ་དེ་ད་ཨ་ནི་ཕམ་ཉེས་བཏང་ཉེས་དེ་གི་ཁ་གཏད་ལ་དེ་གི་ཡ་ལན་ལོག་ཡས་ལ་ཨ་ནི་དགའ་ལྡན་ཕོ་བྲང་གི་སྐབས་ནས་ཨ་ནི་དགའ་ལྡན་ཚ་བ་ཟེར་མཁན་དེ་གི་དམག་བཏང་བ་རེད་བ། དམག་བཏང་ནས་བོད་དང་ལ་དྭགས་གཉིས་ཀྱི་དམག་བརྒྱབ་ནས་1680་ནས་80 82་བར་དུ་དམག་བརྒྱབ་པ་དེ་ནམ་རྒྱུན་བོད་ཀྱི་ལོ་རྒྱུས་ནང་དགའ་ལྡན་ཚ་བ་དམག་ཟེར། དེ་གི་དམག་དེ་གི་ནང་ལ་ཨ་ནི་ལ་དྭགས་ཀྱི་དཔུང་ཤུགས་ལ་དྭགས་རྒྱལ་པོའི་དཔུང་ཤུགས་བོད་ཀྱི་ནང་ལ་ཡོད་པ་དེ་གྱད་ཚང་མ་ཕར་ཕྱིར་འཐེན་བྱས་ནས་ཨ་ནི་ཕར་དེ་གང་ལྟར་ས་ཁུལ་དེ་གྱད་སླར་ཡང་དགའ་ལྡན་ཕོ་བྲང་འོག་ལ་སླར་གསོ་ཐུབ་པ་རེད་བ། འོ་དེ་རེད། སླར་གསོ་ཐུབ་པ་ཡིན་ཙང་ད་དེ་ནས་བྱས་ནས་ཨ་ནི་ས་ཁུལ་དེའི་སྒང་ལ་དགའ་ལྡན་ཕོ་བྲང་གི་ཐད་ཀའི་འཛིན་སྐྱོང་བྱུང་བ་རེད་བ། དེ་བྱས་ཙང་འདི་679་འདི་ཊར་ནིང་པོའིན་ཊི་གཅིག་རེད། ཕྱི་ལོ་1950་ཐམ་པའི་ལོར་བོད་རྒྱ་ནག་གིས་བཙན་བཟུང་བྱས་པའི་རྗེས། ཕྱི་ལོ་1966་ནས་1976་བར་རིག་གནས་གསར་བརྗེའི་སྐབས་ རྒྱ་ནག་གི་དམག་མིས་ཚ་བ་རོང་ནང་དུ་ཡོད་པའི་དགོན་པ་ཁག་གཏོར་བཤིག་བཏང་ནས། ལྷ་སྐུ་རྟེན་གསུམ་ཙམ་མ་ཟད། དགོན་པའི་གྱང་ངོས་སུ་ཚོན་རྩིས་བཞེངས་པའི་སྐུ་བརྙན་རྣམས་ཀྱང་རྩ་མེད་བཏང་ཡོད་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་བདེ་སྐྱིད་ཀུན་སྒྲོལ་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།